དེ་ཡང་དབུས་མཐའ་ལས། དོན་དང་སེམས་ཅན་བདག་རྣམ་རིག་སྣང་བའི་རྣམ་པར་ཤེས་པ་ནི། རབ་ཏུ་སྐྱེ་བོ་དེ་དོན་མེད། ཨོ་ཡ། ད་ཀུན་གཞི་བཟོ་ཐུབ་ན་དེ་ཤེས་འདི་ཤེས་ན། ད་དོན་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ཡིན་གྱི་ན་ར་ཀུན་གཞི་རྣམ་ཤེས་ག་དམིགས་པ་རེད། ཨོ་ཡ། ད་ད་གི་ག་ན། དབང་པོ་གཟུགས་ཅན་པ་ལྔ་བོ་དེ་ལ། ད་སེམས་ཅན་གྱི་དབང་པོ་ཟེར་ནས་སེམས་ཅན་གྱི་སྒྲ་དེ་སྦྱར། ཨོ་ཡ། སེམས་ཅན་བདག་རྣམ་རིག་ཨོ་ཡ། སྣང་བའི་རྣམ་པར་ཤེས་པ་ནི་ཟེར། ད་གཟུགས་སོགས་དོན་ལྔ། ཨོ་ཡ། གཟུགས་སྒྲ་དྲི་རོ་རེག་བྱ་ལྔ། དབང་པོ་གཟུགས་ཅན་པ་ལྔ། ད་འདི་བག་ཆགས། ཨོ་ཡ། ཀུན་གཞིའི་སྟེང་གི་བག་ཆགས། དེ་ཡོངས་རྫོགས་ཡིན་གྱི་ན་ཀུན་གཞི་རྣམ་ཤེས་ཀྱི་དམིགས་པ་ཡིན་ཏེ། དེ་ན་ད་དོན་དང་སེམས་ཅན་བདག་རྣམ་རིག་ཟེར། དོན་དང་སེམས་ཅན་ཟེར་གོ་དུས་ད་ཚོ་དབང་པོ་གཟུགས་ཅན་པ་ལྔ་བོ་དེ་ཡོང་གོ། དོན་ཟེར་ནས་གཟུགས་སྒྲ་དྲི་རོ་རེག་བྱ་ལྔ་བོ་དེ་ཡོང་གོ། ཨོ་ཡ། ད་བདག་རྣམ་རིག་སྣང་བའི་རྣམ་པར་ཤེས་པ་ཟེར་གོ་ནོ་དེ་ཀུན་གཞི་རྣམ་ཤེས། འོ་ད་རབ་ཏུ་སྐྱེ་བོ་ཟེར། ད་དམིགས་པ་དེ་དག་ལ་དམིགས་ནས་ད་ཀུན་གཞི་རྣམ་ཤེས་སྐྱེ་བོ་ནོ། འོ་ད་དེར་སྐྱེ་བོ་ཟེར། ཡིན་ན་སྐྱེ་བོ་བ་ན་རོ་བོ་བྲིས་སོ། རབ་ཏུ་སྐྱེ་བོ་ཟེར། ཨ་ན་རོ་ཨོ། རབ་ཏུ་སྐྱེ་བོ་དེ་དོན་མེད་ཟེར། ཨོ་ཡ། ད་འདི་དེ་དོན་མེད་ཟེར། ད་གཟུགས་སྒྲ་དྲི་རོ་རེག་བྱ་ལྔ་བོ་ར། ད་འདི་སུ་ནི་ར། དབང་པོ་གཟུགས་ཅན་པ་ལྔ་བོ་ཡིན་གྱི་ན་ཕྱི་རོལ་དོན་དུ་གྲུབ་པ་མེད་ནོ། ད་ལྟ་བསྟན། ཨོ་ཡ། དེ་དག་ཀུན་གཞིའི་རྣམ་ཤེས་ཀྱི་དམིགས་པ་ཡིན་ནོ། དེ་དག་ལ་དམིགས་ནས་ད་ཀུན་གཞིའི་རྣམ་ཤེས་སྐྱེ་ནོ། ད་བག་ཆགས་དམིགས་པ་གི་ད་བག་ཆགས་ངེས་ཀུན་གཞིའི་རྣམ་ཤེས་ལ་སྣང་རྒྱུ་སྣང་གོ་ནི་མ་གཏོགས། བག་ཆགས་ཀྱི་དབང་གིས་ད་ཡིད་ཙིག་བག་ཆགས་དེའི་དབང་གིས་ད་ཡིད་ཙིག་ཀུན་གཞིའི་རྣམ་ཤེས་ལ་སྣང་གོ་ནོ་གི་རྒྱུ་མཚན་གྱིས་ད་བག་ཆགས་དེའི་དམིགས་པ་ཡིན། དཔེ་བཞག་ན། ད་སྐྲ་ཤད་འཛག་སྣང་མ་རེད། སྐྲ་ཤད་རབ་རིབ་ཅན་ན་སྐྲ་ཤད་སྣང་གོ་དུས་ད་ཚོ་ར་དེ་རེད། གཞི། ཨོ་ཡ། ད་གཞི་གང་ཞིག་སྐྲ་ཤད་དུ་སྣང་གོ་ནོ་གི་གཞི་དེ་ལ་བརྟེན་ནས་ད་སྐྲ་ཤད་ཟིག་སྣང་གོ། ཨོ་ད་གཞི་དེ་སྣང་གོ་ནོ་མ་རེད། དཔེ་ལེན་ན་ཟ་མ་ཟིག་ག་དམིགས་ནས་སྐྲ་ཤད་སྣང་གོ་གི་ན། གཞི་དེ་ལ་དམིགས་ནས་ད་སྐྲ་ཤད་སྣང་གོ་གི་ར། གཞི་དེ་སྐྲ་ཤད་སྣང་བའི་དབང་ཤེས་དེ་གི་དམིགས་པ་རེད་དྲ་ར། ཡང་གཞི་དེ་ངོ་མ་སྣང་གི་མེད་གི། དེ་ཉིད་དུ་ཀུན་གཞི་རྣམ་ཤེས་སྟེང་གི་བག་ཆགས་ཡིན་གྱི་ན་ར་ཀུན་གཞི་རྣམ་ཤེས་ཀྱི་དམིགས་པ་རེད་གསུངས་ཏེ། སྣང་ངེ་ནས་སྣང་གོ་ནོ་གི་སྟེང་ནས་དམིགས་པ་ཡིན་ནོ་དེ་མ་རེད། འོ་ད་དེ་གི་དབང་གིས་ད་ཡིད་ཙིག་སྣང་གོ་ནོ། བག་ཆགས་དེའི་དབང་གིས་ད་ཡིད་ཙིག་སྣང་གོ་ནོ། དེ་མོ་གི་རྒྱུ་མཚན་གྱིས་ད་ཀུན་གཞི་རྣམ་ཤེས་སྟེང་གི་བག་ཆགས་དེ་ཡིན་གྱི་ན་ར་ཀུན་གཞི་རྣམ་ཤེས་ཀྱི་དམིགས་པ་ཡིན་ཟེར། འོ་ཀུན་གཞི་རྣམ་ཤེས་ཀྱི་དམིགས་པ་ངོས་འཛིན་དུས་ད་ཚོ། འོ་དེ་མོ་གཟུགས་སྒྲ་དྲི་རོ་རེག་བྱ་ལྔ། མིག་རྣ་བ་སྣ་ལྕེ་ལུས་དབང་པོ་ལྔ་བོ། འོ་དེ་འཕྲོ་ད་བདག་ར་ཆོས་སུ་ཀུན་རྟོག་གི་མངོན་པར་ཞེན་པའི་བག་ཆགས་ཟིག་འཇོག་གོ། འོ་ཡ། འོ་ཡ། ད་དེ་རེད། འདི་ནས། ཅེས། ད་དབུས་མཐའ་ན་དེ་གས་གསུང་གི་ནོ་དེ་ཡིན་ན། ཅེས་དོན་གཟུགས་སོགས་དང་ཟེར། འོ་ཡ། ཕྱི་རོལ་དོན་དུ་སྣང་གོ་ནོ་གི་གཟུགས་སོགས་དང་། སེམས་ཅན་དབང་པོ་ལྔར་སྣང་བའི། འོ་ཡ། ད་སེམས་ཅན་དབང་པོ་ལྔ་དེ་དང་། འོ་ཡ། སེམས་ཅན་དབང་པོ་ལྔ། དབང་པོ་ལྔ་གི་སེམས་ཅན། དབང་པོ་ལྔ་གི་སེམས་ཅན་ཟེར་ནས། འོ་དེ། ད་འདི་ཡིན་ན་དབང་པོ་ལྔ་བོ་འདི། ད་དབང་ཤེས་ལྔ། ཤེས་པ་ལྔ་ད་དབང་པོ་ལྔ་ལ་བརྟེན་ད་ནོ་གི་ད་སེམས་ཅན་ཟེར་ནས། འོ་ཡ། དབང་པོ་ལྔ་བོ་འདི་སེམས་ཀྱི་རྟེན་གཞི་ཡིན་ནོ་གི་སྟེང་ནས་ད་སེམས་ཅན་ཟེར་ཐོགས་ནོ་དེ་ཡིན། སེམས་ཅན་དབང་པོ་ལྔར་སྣང་བའི་ཟེར། འོ་ཡ། དབང་པོ་ལྔ་གི་སེམས་ཅན་སྣང་བའི་རྣམ་ཤེས་སྐྱེ་བོ་ཟེར་ནོ་ད་དེ་རེད། སེམས་ཅན་དབང་པོ་ལྔར་སྣང་བའི་རྣམ་ཤེས་སྐྱེ་བོ་ཞེས་གསུངས་པ་ནི་ཀུན་གཞི་རྣམ་ཤེས་ཡིན་ལ་ཟེར། ད་འདི་སྐབས་ཀྱི་དམིགས་པ་དེ་དག་ལ་དམིགས་ནས་ཀུན་གཞི་རྣམ་ཤེས་སྐྱེ་ཡ་ཟེར་གོ་ནོ་ད། རྣམ་ཤེས་ཟིག་སྐྱེ་ཡ་ཟེར་གོ་ནོ་ད་ཀུན་གཞི་རྣམ་ཤེས་རེད། ཞེས་གསུངས་པ་ནི་ཀུན་གཞི་རྣམ་ཤེས་ཡིན་ལ་ཟེར། སློབ་དཔོན་བློ་བརྟན་གྱིས་ཀྱང་། བློ་བརྟན་གྱིས་དབུས་མཐའི་འགྲེལ་པ་གི་ནང་། སློབ་དཔོན་བློ་བརྟན་གྱིས་ཀྱང་། དབང་པོ་གཟུགས་ཅན་རྣམས་ཀུན་གཞིའི་དམིགས་པར་བཤད་པས་ཟེར། འོ་ད་དབང་པོ་གཟུགས་ཅན་རིགས་ཡིན་གྱི་ན་ཀུན་གཞི་གི་དམིགས་པ་ཡིན་ནོ་དེ་བཤད་པས། འོ་ཡ། དབང་པོ་གཟུགས་ཅན་རྣམས་ཀུན་གཞིའི་དམིགས་པར་བཤད་པས། སེམས་ཙམ་པ་ཀུན་གཞི་ཁས་ལེན་པ་རྣམས་ཀྱིས་ཀུན་གཞི་ལ་དབང་པོ་གཟུགས་ཅན་དུ་སྣང་བ་མིག་དབང་སོགས་སུ་འདོད་དོ་ཟེར། འོ་ད་སེམས་ཙམ་པ་ཀུན་གཞི་རྣམ་ཤེས་ཁས་ལེན་ནི་རིགས་ཀྱིས་ད་ཀུན་གཞི་ལ་དབང་པོ་གཟུགས་ཅན་དུ་སྣང་བ་ད་མིག་དབང་སོགས་སུ་འདོད་ཟེར། འོ་ད་མིག་གི་དབང་པོ་སོགས་ཕྱི་རོལ་དོན་དུ་གྲུབ་པ་མེད། ད་ཀུན་གཞི་ལ་དབང་པོ་གཟུགས་ཅན་དུ་སྣང་བ་དེ་ད་མིག་གི་དབང་པོ་སོགས་སུ་འདོད། ད་ཀུན་གཞི་ལ་མིག་གི་དབང་པོ་སྣང་བ་དེ་མིག་གི་དབང་པོ་ཡིན། འོ་ཡ། ཀུན་གཞི་ལ་ལུས་ཀྱི་དབང་པོ་སྣང་བ་དེ་ལུས་ཀྱི་དབང་པོ་ཡིན་ཟེར་ནས་འདུག་གི། ད་དབང་པོ་ལྔ་བོ་དེ་ཕྱི་རོལ་དོན་དུ་གྲུབ་མེད་གི། ཕྱི་རོལ་པའི་ཡུལ་གྱི་སྟེང་ན་གྲུབ་མེད་གི། འོ་ཡ། ད་ཀུན་གཞི་གི་སྟེང་གི་བག་ཆགས་ཟིག་ད་ཐེ་སྣང་གོ་ནོ་དེར། འོ་ད་སེམས་ཙམ་པ་ཀུན་གཞི་ཁས་ལེན་པར་གི་ཐེ་འདོད་གི་དེ་སྟངས་རེད། རྣམ་ཤེས་ལས་ཐ་དད་པའི་མིག་དབང་སོགས་མེད་པར་བསྟན་ནས་ཟེར། འོ་ཡ། དེ་ད་རྣམ་ཤེས་ལས་ངོ་བོ་ཐ་དད་པའི་མིག་དབང་། ད་ཕྱི་རོལ་དོན་དུ་གྲུབ་པའི་མིག་དབང་འདྲ་འོ་དེ་མོ་མེད་ནོ་དེ་བསྟན་དང་། རྣམ་ཤེས་ལས་ཐ་དད་པའི་མིག་དབང་སོགས་མེད་པར་བསྟན་ནས། གཟུགས་ཀྱང་རྣམ་པར་ཤེས་པ་ལས་དོན་གཞན་པ་མེད་པར་བསྟན་པའི་ཕྱིར་སྨྲས་པ་ཟེར། ད་གཟུགས་ཡིན་གྱི་ན་ར་རྣམ་པར་ཤེས་པ་ལས་དོན་གཞན་པ་མེད་པར་བསྟན་པའི་ཕྱིར་ཟེར། དབང་པོ་གཟུགས་ཅན་པ་ལྔ་བོ་ཡིན་གྱི་ན་ར་ཕྱི་རོལ་དོན་དུ་མ་གྲུབ་ཟེར། གཟུགས་ཡིན་གྱི་ན་ར་འོ་ཡ། ད་ཕྱི་རོལ་དོན་དུ་མ་གྲུབ་ཟེར། རྣམ་པར་ཤེས་པ་ལས་དོན་གཞན་དུ་མེད། འོ་ཡ། ངོ་བོ་གཞན་དུ་མེད་ནོ་ད་དེར་མོ། གཟུགས་ཀྱང་རྣམ་པར་ཤེས་པ་ལས་དོན་གཞན་པ་མེད་པར་བསྟན་པའི་ཕྱིར་སྨྲས་པ་ཟེར། ད་སེམས་ཙམ་པ་རང་གི་འདོད་ཚུལ་དྲུག་བསྟན་པའི་ཕྱིར་དུ་ད་སྨྲས་པ་ཟེར། འཇིག་རྟེན་འདི་ན་དབང་པོ་ལྔ་ལས་བྱུང་བའི་རྣམ་པར་རིག་པ་ལྔ་ཟེར། སྔོན་པོ་ལ་སོགས་པའི་ཕྱི་རོལ་གྱི་གཟུང་བ་མེད་པར་རྣམ་ཤེས་རང་གི་ས་བོན་ཀུན་གཞི་ལ་བཞག་པ་མིན་པ་ལས་ཟེར། ད་འཇིག་རྟེན་འདི་ན་དབང་པོ་ལྔ་ལ་བརྟེན་ནས་བྱུང་ནོ་གི། དབང་པོ་གཟུགས་ཅན་པ་ལྔ་ལ་བརྟེན་ནས་བྱུང་ནོ་གི་རྣམ་རིག་ལྔ། དབང་ཤེས་ལྔ་བོ། དེ་ཡིན་གྱི་ན་སྔོན་པོ་ལ་སོགས་པའི་ཕྱི་རོལ་གྱི་གཟུང་བ་མེད་པར་ཟེར་ནོ། འོ་ད་སྔོན་པོ་ལ་སོགས་པ་ཕྱི་རོལ་གྱི་དོན་དུ་མེད་ལ་བསྡད་བཏང་ནས། ད་རྣམ་ཤེས་རང་གི་ས་བོན། རྣམ་ཤེས་རང་གི་ས་བོན་ཀུན་གཞི་གི་སྟེང་ང་ན་བཞག་ནོ། ཀུན་གཞི་ལ་བཞག་པ་མིན་པ་ལས་ཟེར་ན། ཀུན་གཞི་གི་སྟེང་གི་བག་ཆགས་མིན་པ་ལ་བརྟེན་ནས་ད་སྔོ་སོགས་སུ་སྣང་བ་ཉིད་འབྱུང་བར་མ་རྟོགས་ནས་ཟེར། འོ་ད་སྔོ་སོགས་སུ་སྣང་བ་དེ་འབྱུང་དགོས། འོ་ཡ། སྔོ་སོགས་སུ་སྣང་བ་ཉིད་འབྱུང་བར་མ་རྟོགས་ནས་ཟེར། དེ་ཁས་མ་རྟོགས་པ་བསྡད་དང་ད། བྱིས་པ་སོ་སོ་སྐྱེ་བོ་རིགས་ཀྱིས་དེ་ཁས་མ་རྟོགས་པ་བསྡད་དང་ནས། གནས་ཚུལ་ངོ་མ་དེ་མ་རྟོགས་པ་བསྡད་དང་ནས། ད་སྐྱེ་བོས་སེམས་སྔོ་སོགས་སུ་སྣང་བ་ལ་ཕྱི་རོལ་གྱི་གཟུང་བར་ཁས་ལེན་པ་སྟེ་མངོན་པར་ཞེན་ནོ་ཟེར། འོ་ད་བྱིས་པ་སོ་སོ་སྐྱེ་བོ་རིགས་ཀྱིས་ད་གནས་ལུགས་མ་རྟོགས་ནོ་གི་བྱིས་པ་སོ་སོ་སྐྱེ་བོ་རིགས་ཀྱིས་ད་སེམས་ཀྱི་སྟེང་གི་བག་ཆགས་ཟིག་ད་སྔོ་སོགས་སུ་སྣང་གོ་ནོ་དེ་མ་ཤེས་བསྡད་དང་ད་སེམས་སྔོ་སོགས་སུ་སྣང་བ་ལ་ཕྱི་རོལ་གྱི་གཟུང་བར་ཁས་ལེན་པ་སྟེ་ཟེར། ད་ཕྱི་རོལ་ཡིན་ན་ད་དེ་དག་གྲུབ་བསྡད་ནོ། འོ་ད་དེ་ཁས་ལེན་གོ་གི། ཁས་ལེན་པ་སྟེ་མངོན་པར་ཞེན་ནོ་ཟེར། དེ་ཁས་ཞེན་ནས་ད་གི། དེའི་ཕྱིར་རྣམ་ཤེས་ལས་དོན་གཞན་པའི་ཕྱི་རོལ་མེད་དོ་ཟེར། འོ་ད་སེམས་ཀྱི་སྟེང་གི་བག་ཆགས་ཟིག་དེ་ཁས་སྣང་གོ་ནོ་གི་རྒྱུ་མཚན་གྱིས་ད། འོ་ཡ། ཀུན་གཞི་གི་སྟེང་གི་བག་ཆགས་ཟིག་དེ་ལྟར་དུ་སྣང་གོ་ནོ་གི་རྒྱུ་མཚན་གྱིས་ད་རྣམ་ཤེས་ལས་དོན་གཞན་པའི་ཕྱི་རོལ་ཟིག་མེད་གི། འོ་ཡ། ད་ཕྱི་རོལ་མེད་ནོ་ར་རྣམ་ཤེས་རང་བཞིན་གྱིས་གྲུབ་པ་ཡོད་ནོ་དེ་འོར་གི། ད་རང་གི་འདོད་པ་དེ་ཡང་རང་གི་འདོད་ཚུལ་དེ་གསལ་བོ་ཟིག་བཤད་ན་ད་རང་གི་བཀའ་དེ་འགྲུབ་གི་འདོད་ཡིན་ནས། སེམས་ཙམ་པ་གི་འོར་གི་ཡང་རང་གི་ཚུལ་གོ་ནི་རེད། རང་གི་ལུགས་ཟིག་བརྗོད་གོ་གི། བཤད་པའི་རྣམ་པ་གཅིག་ཏུ་ན། ད་བཤད་པའི་རྣམ་གྲངས་གཅིག་འདི་རེད། གོང་གི་བཤད་ནོ་དེ་རེད། ཡང་བཤད་ཚུལ་གཅིག་གི་དབང་དུ་བྱས་ན། བཤད་པའི་རྣམ་པ་གཅིག་ཏུ་ན། རྨི་ལམ་ན་ནི་གཟུགས་དོན་གཞན་དུ་གྱུར་པ་མེད་པར་རང་གི་བག་ཆགས་ཀྱིས་ནུས་པ་སྨིན་པ་ལས་གཟུགས་སྒྲ་སོགས་དེའི་རྣམ་པ་ཅན་གྱི་སེམས་འབྱུང་བ་ཇི་ལྟ་བ་དེ་བཞིན་དུ་ཟེར། ཡང་རྨི་ལམ་དཔེ་གི་དང་། འོ་ཡ། རྨི་ལམ་ན་ད་གཟུགས་དོན་གཞན་དུ་གྱུར་པ་མེད་པར་ཟེར། ད་གཟུགས་ཀྱི་སྐྱེ་མཆེད་དངོས་གནས་པ་མེད་ལ་བསྡད་དང་ནི། འོ་ཡ། འོ་རང་གི་བག་ཆགས་ཀྱིས་ནུས་པ་སྨིན་པ་ལས་ཟེར། འོ་ཤེས་པ་གི་སྟེང་གི་བག་ཆགས་སྨིན་པ་ལ་བརྟེན་ནས་ད་གཟུགས་སྒྲ་སོགས་དེའི་རྣམ་པ་ཅན་གྱི་སེམས་འབྱུང་བ། འོ་ཡ། ཇི་ལྟ་བ་དེ་བཞིན་དུ་ཟེར། དཔེ་དེ་བཞིན་དུ་ད་སད་པའི་སྐབས་ལ་ཡང་ཟེར། སད་པའི་སྐབས་ཡང་འདིར་ཕྱི་རོལ་གྱི་དོན་མེད་པར་ཡུལ་ནི་ཡོད་དོ་ཟེར། འོ་ད་སད་པའི་སྐབས་ཡིན་གྱི་ན་ར། ཕྱི་རོལ་གྱི་དོན་མེད་ལ། ཕྱི་རོལ་དོན་དུ་གྲུབ་པ་དེ་མེད་ལ་བསྡད་དང་ད་ཡུལ་རང་བཞིན་གྱིས་གྲུབ་པ་ཟིག་ད་ཡོད་གི་ཟེར། རྣམ་ཤེས་རང་བཞིན་གྱིས་གྲུབ་པ་ཟིག་ཡོད་གི་ཟེར་ནས། འོ་ད་དེ། བཤད་ཚུལ་གཉིས་ཀྱི་སྟེང་ནས་ད། ཕྱི་རོལ་དོན་དུ་མེད་པའི། འོ་ཡ། ཕྱི་རོལ་གྱི་དོན་མེད་པའི་རྣམ་ཤེས་རང་བཞིན་གྱིས་གྲུབ་པ་ཡོད་ནོ། ཡང་འོ་གི་རང་གི་འདོད་པ་ཟིག་བཀོད་དང་། ད་གཉིས་པ་ནི། གཉིས་པ་ད་ཡུལ་དེ་དགག་པ་ཡིན། གཉིས་པ་ནི་དེ་ནི་མི་རིགས་ཏེ། འོ་དེ་ནི་མི་འཐད་དེ་གསུངས་པ་དེ་རེད་ད། ཇི་ལྟར་དཔེར་ན། མིག་དབང་མེད་པར་རྨི་ལམ་དུ་སྔོ་སོགས་སྣང་བའི་ཡིད་ཤེས་ཀྱི་སེམས་འབྱུང་བ་དེ་ལྟར་དུ་ཟེར། འོ་ཡ། ད་རྨི་ལམ་གྱི་སྐབས་ན་མིག་དབང་མེད་གི། འོ་ཡ། མིག་དབང་མེད་པར་ཟེར། འོ་ཡ། ད་གཟུགས་ཀྱི་སྐྱེ་མཆེད་མེད་གི། མིག་དབང་མེད་གི། མིག་གི་རྣམ་པར་ཤེས་པ་མེད་གི། ད་དེ་མོ་རྨི་ལམ་གྱི་སྐབས་བ་དེ་མོ་ཟིག་སྣང་གོ་ནོ་མ་གཏོགས། དེ་མོ་གཅིག་ར་མེད་གི། རྨི་ལམ་གྱི་སྐབས་བ་ད་ཅིག་སུ་གོ་ནི་རེད། ད་སྐྱེད་མོས་ཚལ་ཟིག་སོང་ནས་ཅིག་མྱི་མང་ཟིག་ཐུག་ནས་ད་དེ་མོ་ཁ་བརྡ་ཡེ་རེ་ཐུག་མེ་ཏོག་ཟོ་དེ་མོ་རིག་གོ་ནོ་དེ་མོ་བ་གི་གཉིད་རྒྱུ་ན་ད། དེ་སྐབས་ན་བ་གི་ཡིད་ངོ་ལ་ད་དེ་ཁའི་མེ་ཏོག་ཟོ་ད་སྐྱེས་བུ་དེ་དག་གི་ཞལ་གཟིགས་ཟོ་འོ་དེ་མོ་སྣང་བཏང་ནོ་མ་གཏོགས་གཉིད་ཀྱི་རིག་བཏང་ནོ་མ་རེད། འོ་ཡ། དེ་ལྟ་ན་ད་གཉིད་ལམ་ན་དེ་མོ་གི་མེ་ཏོག་ར་དེ་མོ་གི་དབྱིབས་དང་ཁ་དོག་ལ་སོགས་པ་ར་མེད་གི། འོ་ཡ། དེ་མོ་མིག་དང་ཁ་དོག་ལ་སོགས་པ་དངོས་གནས་པ་ཟིག་མེད་གི། མིག་དབང་མེད་གི། མིག་གི་རྣམ་པར་ཤེས་པ་མེད་གི། འོ་ད་ཡིད་ཀྱི་ཤེས་པ་ལ་ད་དེ་མོ་སྣང་གོ་ནོ་འོ་དེ་རེད་མོ། དེ་གི་ཡུལ་དབང་རྣམ་ཤེས་གསུམ་པོ་དེ་ད་ཡིད་ཀྱི་ཤེས་པ་ཟིག་སྣང་གོ་ནོ་འོ་དེ་རེད། ཇི་ལྟར་མིག་དབང་མེད་པར་རྨི་ལམ་དུ་སྔོ་སོགས་སྣང་བའི་ཡིད་ཤེས་ཀྱི་སེམས་འབྱུང་བ་དེ་ལྟར་དུ་ཟེར། ད་དཔེ་དེ་བཞིན་དུ། མིག་དབང་མེད་པར་རྣམ་ཤེས་རང་གི་ས་བོན་བག་ཆགས་རྣམ་སྨིན་པ་ལས་ཟེར། འོ་ཡ། ད་མིག་དབང་མེད་པར་ད་རྣམ་ཤེས་རང་གི་ས་བོན། འོ་ཡ། བག་ཆགས་རྣམ་སྨིན་པ་ལས་ཟེར། མིག་དབང་མེད་ལ་བསྡད་དང་ད་རྣམ་ཤེས་རང་གི་ས་བོན་བག་ཆགས་རྣམ་སྨིན་པ་ལས། སད་པའི་ལོང་བ་ལ་ཡང་ཟེར། ད་སད་པ་གི་ལོང་བ་སད་ད་ནོ་གི་ཞ་ར། འོ་ཡ། ད་དཔེ་ལེན་རྒྱུ་ན་གཉིད་ལམ་གི་སྐབས་བ་དེ་མོ་གསལ་བོ། འོ་ཡ། སྣང་རྒྱུ་ཡོད་གོ་མོ། སད་ད་ནོ་གི་སྐབས་གི་ཞ་ར་ལ་དེ་མོ་གསལ་བོ་སྣང་རྒྱུ་མེད་གི། འོ་ཡ། ད་གཉིད་ལམ་གི་སྐབས་བ་ཕྱི་རོལ་མེད་ལ་ནས་སེམས་རང་བཞིན་གྱིས་གྲུབ་པ་ཟིག་ཡོད་དང་ན། ད་སད་པའི་ལོང་བ་ལ་ར་དེ་མོ་གསལ་བོ་སྣང་གོ་ནོ་གི་སེམས་ཟིག་དགོས་གི་ཟེར་ནས་ད་དབུ་མ་བ་གི་དེ་ཁའི་སེམས་ཙམ་པ་ད་དེ་ཁའི་གོ། འོ་ཡ། ད་དཔེ་གི་ཐོག་ནས་ཤེས་གི་ས་གི། གཉིད་ལམ་གི་སྐབས་བ་དེ་མོ་གསལ་བོ་ག་ཡི་གི། སད་པའི་སྐབས་བ་ད་དེ་མི་ཡོང་གི། འོ་ཟེར་དེ་མོ་དེ་འདོད་ག་ནི་ག་གི་ན། ཏིང་ངེ་འཛིན་གི་དམིགས་རྟེན་འདྲ་དེ་མོ་དེ་བཤད་ལས་ཡོང་དུས་ད་ཚོ་ཕྱི་ནས་ར་དེ་སྐབས་ནས་དམིགས་རྟེན་བཤད་ཡོང་ན་ད། ལྷ་གི་གསལ་སྣང་འདྲ་ང་རྒྱལ་འོ་ད་གང་ཡིན་ན་འདྲ། སྔགས་ཕྱོགས་གི་ལྷ་གི་གསལ་སྣང་ཡིན་གྱི་ན་འདྲ། འོ་ཡང་མདོ་ཕྱོགས་ན་ཏིང་ངེ་འཛིན་གི་དམིགས་རྟེན། འོ་ཡ། ཏིང་ངེ་འཛིན་གི་དམིགས་རྟེན་བཤད་གོ་དུས་ད་ཚོ་ར་ད་ལྷ་བཟོ་ཚད་ལྡན་ཟིག་ར་ད་འདག་བཟོ་ར་དེ་མོ་ཚད་ལྡན་ཟིག་གི་བཞེངས་ནོ་གི་སངས་རྒྱས་ཀྱི་སྐུ་འདྲ་འོ་དེ་མོ་ཟིག་ད་རང་གི་གསལ་བོ་བལྟས་བཏང་ནས་འོ་ད་དེ་གི་སྐུ་གི་ཁོག་པ་སྤྱི་ཆི་ཤེས་ཡོད་གི། ཕྱག་ཞབས་འོ་ཡ་དབུ་འོ་ད་ཆི་ཤེས་ཡོད་གི། དེ་ལྟ་ན་ད་ན་བཟའ་ར་དེ་མོ་རྒྱན་ཆ་ར་འོ་དེ་མོ་ཆི་ཤེས་ཡོད་གི། འོ་དེ་ཡིན་ན་ཞིབ་ཅིང་ཕྲ་བ་ཡིན་ན་ཡང་དེ་རེ་རེ་ཡོང་གོ། དེ་མོ་ཟིག་སེམས་ངོ་གཉིས་ཀ་ལྟ་ཡག་ཡེ་བཏང་ནས། ད་ཏིང་ངེ་འཛིན་སྒོམ་གྱི་ཐབས་ཚུལ་ད་དེ་མོ་གི་རྣམ་པ་དེ་གི་དོན་སྤྱི། དོན་སྤྱི་དེ་མི་གི་དེ་དང་ད་སེམས་དེ་དང་ད་གི་འཇོག་རྒྱུ་དེ་སྒོམ་དགོས། དེ་སྒོམ་དགོས་བཏང་ན་ད། དང་པོ་དེ་མོ་གསལ་བོ་ཡོང་ཐུབ་གོ་ནི་མ་རེད། དང་པོ་དེ་མོ་གསལ་བོ་ཡོང་མ་ཐུབ་ན། གསལ་བོ་ཡོང་གི་འཇུག་རྒྱུ་ཟེར་ནས་དེ་མི་ཉན་ཟེར་ནས་དེ་ཏིང་ངེ་འཛིན་སྒྲུབ་གོ་དུས་ཐག་ཚོད་སྐྱོན་གི་ཡོད། ད་གསལ་བོ་མ་ཡོང་ན་ད་ཡིན་ད་མིན་ད་གསལ་བོ་ཡོང་གི་འཇུག་རྒྱུ་ཟེར་ནས་དེ་ན་ཏིང་ངེ་འཛིན་མི་ཡོང་སོང་། གསལ་བོ་མི་ཡོང་ན་ར་རགས་རིམ་ཟིག་ཡོང་ནོ་དེ་མི་གི་ད་སེམས་དེ་དེའི་སྟེང་གི་དག་ཡེ་ནས། འོ་ཡ། སེམས་གཡོ་གི་མ་ཞིག་ག་ནས་དམིགས་རྟེན་དེའི་སྟེང་དག་ཡེ་འཇོག་རྒྱུ། འོ་དེ་བྱེད། ད་དེ་མོ་གི་ཀ་ཀ་བ་ད་འདང་རྒྱག་བཞག་གི་ད། འོ་ཟེ་ཆི་འདོད་གི་ཟེར་ན་ད། འདི་ཆི་ཟིག་ག་གསལ་བོ་ཟིག་ཤར་གི་མེད་ནས་ན། ད་གཉིད་སོང་ན་བ་གི་གཉིད་ལམ་ལ་ད་ཞེ་གི་གསལ་བོ་ཡོང་གི། འོ་ཡ། མྱི་ཟིག་ག་ཐུག་རྒྱུ་ན་ར་མྱི་དེ་གི་ངོ་ར་ད་གསལ་བོ་ཡོང་གི། བ་གི་ད་ཇི་མ་ཇི་བཞིན་པ་དེ་ཡོང་གི། འོ་ས་ལི་ད་ནོ་ཀ་བ་རང་གི་ཚེ་ཞིག་བཙན་ཚིག་གི་ཟེར་ན་ར་ད་མི་ཡོང་ནས་འོ་དེ་མོ་ཟིག་ད། དེ་ཤེས་བ་གི་གཉིད་ལམ་གི་སྐབས་གི་དེ་མོ་ཟིག་ཆི་ཟིག་ག་ཡོང་ཐུབ་གི་མེད་ནས་ན། འོ་ཟེ་མཚམས་མཚམས་མ་དེ་མོ་ད་འདོད་ཀྱི་ཡོད་གི། འོ་ད་འདི་ན་ར་ད་རེད། ད་འདི་ཁེ་སུ་གོ་ནི་རེད། ཕྱི་རོལ་མེད་ལ་ནི་རྣམ་ཤེས་རང་བཞིན་གྱིས་གྲུབ་པ་རྨི་ལམ་གྱི་སྐབས་ད་སེམས་ཙམ་པ་གིས་དེ་ཁས་བླངས་དང་ད། འོ་ན་སད་པའི་ལོང་བ་ལ་དེ་ཁས་སྣང་གི་མེད་ནོ། སྣང་དགོས་ག་ཟེར་ནས་ད་དབུ་མ་བ་གིས་དེ་ཁས་སེམས་ཙམ་པ་སྐྱོན་དུ་གཏོང་རྒྱུ། འོ་ཡ། དེ་ནི་མི་རིགས་ཏེ། ཇི་ལྟར་མིག་དབང་མེད་པར་རྨི་ལམ་དུ་སྔོ་སོགས་སྣང་བའི་ཡིད་ཤེས་ཀྱི་སེམས་འབྱུང་བ་དེ་ལྟར་དུ་ཟེར། དཔེ་དེ་བཞིན་དུ་མིག་དབང་མེད་པར་རྣམ་ཤེས་རང་གི་ས་བོན་བག་ཆགས་ནི་སྨིན་པ་ལས་ཟེར། འོ་ཡ། ད་རྨི་ལམ་གྱི་སྐབས་མིག་དབང་མེད་ནོ་འདྲ་གི། འོ་ད་སད་པའི་ལོང་བ་དེ་ལ་ཞ་ར་དེ་ལ་མིག་དབང་མེད་ནོ་འདྲ་གི། འོ་ཡ། མིག་དབང་མེད་པར་རྣམ་ཤེས་རང་གི་ས་བོན་བག་ཆགས་ནི་སྨིན་པ་ལས་སད་པའི་ལོང་བ་ལ་ཡང་མ་ལོང་བ་ལྟ་བུའི། འོ་ད་མྱིག་བ་གི་ཚད་ལྡན་ནོ་གི་མ་ལོང་བ་ལྟ་བུའི་གཟུགས་མཐོང་བ་སོགས་ཅིའི་ཕྱིར་མི་སྐྱེ་སྟེ་ཟེར། རྨི་ལམ་དང་སད་པ་གཉིས་ཀར་ཡང་མིག་དབང་མེད་པར་མཚུངས་པའི་ཕྱིར་རོ་ཟེར། རྨི་ལམ་དང་སད་པ་སྐབས་གཉིས་ཀ་མིག་དབང་མེད་པར་མཚུངས་ག་འོ་ཡ། འདི་ཡང་ཕྱིའི་གཟུགས་སོགས་མེད་པར་རྣམ་ཤེས་རང་བཞིན་གྱིས་གྲུབ་པ་སྐྱེ་ན་ཟེར། ཡིན་ན་མིན་ན་དགག་བྱ་ག་སྦྱོར་དགོས། འདི་གི་དབུ་མ་གི་རིགས་པ་འདི་ཡིན་ན་སེམས་ཙམ་པ་ལ་སྐྱོན་གཏོང་དགོས་ནོ་གི། འོ་ཡ། སྐྱོན་འདི་ཡང་དགག་བྱ་སྦྱར་རེད། ཕྱིའི་གཟུགས་སོགས། འོ་ཡ། འདི་ཡང་ཕྱིའི་གཟུགས་སོགས་མེད་པར་ཟེར། འོ་ཡ། ད་ཕྱི་གི་གཟུགས་སྒྲ་སོགས་དེ་མོ་མེད་ལ་བསྡད་དེ་ནས་རྣམ་ཤེས་རང་བཞིན་གྱིས་གྲུབ་པ་སྐྱེ་ན་ཟེར། རྣམ་ཤེས་ཀྱི་རང་བཞིན་གྱིས་གྲུབ་པ་ཟིག་རྨི་ལམ་གྱི་གནས་སྐབས་དེ་སྐྱེ་ན། རྨི་ལམ་དང་སད་པ་གཉིས་ཀ་ལ་ཁྱད་མེད་པའི་གནད་ཀྱིས་ཟེར། འོ་ད་རྨི་ལམ་དང་སད་པ་གཉིས་ཀ་ལ་ད་ཁྱད་མེད་གི། གནད་ཀྱིས་ཡིན་ནོ་ཟེར། ཁྱད་མེད་པའི་གནད་ཀྱིས་ཡིན་ནོ། རྣམ་ཤེས་རང་བཞིན་གྱིས་གྲུབ་པ་ཟིག་སྐྱེ་ན་ད། ད་ཅིག་རྒྱུ་རྐྱེན་ཟིག་ཚང་མ་ཚང་དེ་ལྟ་མི་དགོས། འོ་ཡ། དེས་ན་ད་མིག་དབང་མེད་ནོ། སད་པའི་ལོང་བ་ལ་ར་མིག་དབང་མེད་གི། རྨི་ལམ་གྱི་སྐབས་ན་ར་མིག་དབང་མེད་གི། འོ་རྨི་ལམ་གྱི་སྐབས་བ་དེ་མོ་གཟུགས་ར་དེ་མོ་མཐོང་གོ་ནོ་གི་རྣམ་ཤེས་གསལ་བོ་དེ་མོ་ཟིག་སྐྱེ་གི། འོ་སད་པའི་ལོང་བ་ལ་དེ་མོ་གསལ་བོ་སྐྱེ་མི་ཐུབ་ནོ་རྒྱུ་མཚན་ཅི། ད་རྣམ་ཤེས་རང་བཞིན་གྱིས་གྲུབ་པ་ཟིག་ཡིན་དང་ན། འོ་ཡ། ཅིག་རྒྱུ་ཡོད་མེད་དྲ་རྒྱུ་ཅིག་ཚང་མ་ཚང་དྲ་དེ་ལྟ་མི་དགོས། འོ་ཡ། རྣམ་ཤེས་རང་བཞིན་གྱིས་གྲུབ་པ་སྐྱེ་ན་ད་རྨི་ལམ་དང་སད་པ་གཉིས་ཀ་ལ་ད་ཁྱད་མེད་པའི་གནད་ཀྱིས་ཡིན་ནོ་ཟེར། གནད་འགག་དེའི་སྟེང་ལ་ད་སེམས་ཙམ་པ་ལ་སྐྱོན་གཏོང་གི་ཡོད་ཟེར། ཅི་སྟེ་སད་པའི་ལོང་བ་ལ་ཡིད་ཀྱི་ཤེས་པ་གཟུགས་སོགས་གསལ་བར་སྣང་བ་རྨི་ལམ་གྱི་དེ་ལྟ་བུ་མི་འབྱུང་བའི་རྒྱུ་ནི་ཟེར་ནོ་ད། སད་པའི་སྐབས་མི་འབྱུང་ནོ་ངོ་མ་རེད་མོ་ཡ། སད་པའི་སྐབས་འབྱུང་གི་མེད་ཀ། གཉིད་ལམ་གྱི་སྐབས་འབྱུང་གོ་གི། དེ་ན་ད་སད་པའི་ལོང་བ་ལ་ཡིད་ཀྱི་ཤེས་པ། འོ་ཡ། ཡིད་ཀྱི་ཤེས་པ་གཟུགས་སོགས་གསལ་བར་སྣང་བ་རྨི་ལམ་གྱི་དེ་ལྟ་བུ་མི་འབྱུང་བའི་རྒྱུ་ནི་ཟེར། དེ་འབྱུང་གི་མེད་ནོ་རྒྱུ། འོ་ཡ། མིག་མེད་པ་མ་ཡིན་གྱི་ཟེར། མྱིག་མེད་ནོ་མ་རེད་ཟེར་སེམས་ཙམ་པ་གིས་དེ་ཟེར། ད་མྱིག་མེད་སོང་ནོ་ག་མ་རེད། མྱིག་རྨི་ལམ་གྱི་གནས་སྐབས་ན་ར་མྱིག་མེད་གི། འོ་སད་པའི་ལོང་བ་ལ་ར་མྱིག་མེད་གི། ད་དེ་མོ་གི་གཟུགས་དེ་དག་མཐོང་བའི་ཡིད་ཤེས་གསལ་བོ་ཟིག་འབྱུང་གི་མེད་ནོ་དེ། མྱིག་མེད་ནོ་དོན་དག་མ་རེད་ཟེར་ནས་སེམས་ཙམ་པ་དེ། མིག་མེད་པ་མ་ཡིན་གྱི། འོ་ན་ཅི་ཞེ་ན་ཟེར། འོ་ན་གང་ཐུག་ར་གི་དེ་ཟེར་ན། དེ་འདྲ་བའི་ཡིད་ཀྱི་ཤེས་པ་འབྱུང་བའི་ནུས་པ་མ་སྨིན་པ་ཡིན་ནོ་ཟེར་སེམས་ཙམ་པ་དེ། ད་སད་པའི་ལོང་བ་ལ་ད་དེ་འདྲ་བའི་ཡིད་ཀྱི་ཤེས་པ་འབྱུང་བའི་ནུས་པ་དེ་མ་སྨིན་ཟིག། འོ་ཡ། རྨི་ལམ་གྱི་གནས་སྐབས་ད་སྨིན། ནུས་པ་ད་སྨིན་བཏང་ཟིག། དེའི་ཕྱིར་ནུས་པ་སྨིན་པ་ཡོད་པ་དེར་དེ་འདྲ་བའི་ཡིད་ཤེས་འབྱུང་བ་ཡིན་ལ་ཟེར། འོ་ད་གཉིད་ལམ་གྱི་སྐབས་ནུས་པ་སྨིན་པ་ཡོད་བཏང་ན་དེ་འདྲ་བའི་ཡིད་ཤེས་གསལ་བོ་སྣང་གོ་ནོ་གི་ཡིད་ཤེས་དེ་འབྱུང་གི། དེ་ཡང་གཉིད་ཀྱི་རྐྱེན་གྱིས་རྨི་ལམ་ཁོ་ན་ན་ཡོད་ཀྱི་ཟེར། དེ་ཡང་གཉིད་ཀྱི་རྐྱེན་གྱིས་ད་གཉིད་ལམ་ཁོ་ན་གི་གནས་སྐབས་ན་ད་དེ་མོ་གསལ་བོ་སྣང་གོ་ནོ་གི་ཡིད་ཤེས་དེ་ཡོད་ཀྱི། སད་པ་ལ་ནི་མ་ཡིན་ནོ་སྙམ་ན། འོ་ཡ། སད་པའི་སྐབས་ན་ད་སུ་གོ་ནི་རེད། དེ་མོ་མི་འབྱུང་གི་དེ་ཟེར། འོ་ཡ། གཉིད་ཀྱི་རྐྱེན་དུ་མེད་སོང་ནོ་ད། རྨི་ལམ་གྱི་སྐབས་ཀྱི་གསལ་བོ་དེ་མོ་མི་འབྱུང་གི། མ་ཡིན་ནོ་སྙམ་ན། དེ་ནི་མི་རིགས་ཏེ་ཟེར། ད་རྣམ་ཤེས་རང་བཞིན་གྱིས་གྲུབ་པ། འབྲས་བུ་རང་བཞིན་གྱིས་གྲུབ་པ་དེ་སྐྱེ་མི་སྐྱེ་དེ་ལ་བཀལ་བ་སོང་ན་ད་དེ་ཡང་མི་འགྲིག་གི། དེ་ནི་མི་རིགས་ཏེ་ཟེར། གལ་ཏེ་ཁྱོད་ལྟར་རྨི་ལམ་ན་དྲུག་པ་ཡིད་ཤེས་ཀྱི་ནུས་པ་སྨིན་པ་ཡོད་ལ་ཟེར། འོ་ད་གལ་ཏེ་སེམས་ཙམ་པ་ཁྱོད་ལྟར་རྨི་ལམ་ན་དྲུག་པ་ཡིད་ཤེས་ཀྱི་ནུས་པ་སྨིན་པ་ཡོད་ལ་ཟེར། འོ་དྲུག་པ་ཡིད་ཤེས་ཀྱི་ནུས་པ་སྨིན་པ་དེ་ཡོད་གི། འོ་དེ་དྲུག་པ་ཡིད་ཤེས་ལ་ད་གསལ་བོ་གཟུགས་ལ་སོགས་པ་གསལ་བོ་སྣང་ཐུབ་ནོ་གི་ནུས་པ་དེ་སྨིན་པ་ཟིག་ཡོད་གི། སད་པ་ལ་མེད་པར་གྱུར་ན་ཟེར། འོ་སད་པ་ན་དེ་མེད་པར་གྱུར་ན་ཟེར། ཁྱེད་བཤད་གོ་ནོ་དེ་ཁེ། དེ་མོ་ཡིན་དང་ན། དྲུག་པ་ཡིད་ཤེས་གཟུགས་སོགས་སུ་གསལ་བར་སྣང་བའི་ནུས་པ་སྨིན་པ་སད་པའི་སྐབས་འདིར་ལོང་བ་ལ་མེད་པ་ཇི་ལྟ་བ་དེ་ལྟར་རྨི་ལམ་གྱི་ཚེ་མེད་ཅེས་ཅིས་མི་རིགས་ཏེ་རིགས་སོ་ཟེར། འོ་ཡ། དེ་ལྟ་ད་ཐལ་འགྱུར་བ་གི། འོ་ཡ་ན། སེམས་ཙམ་པ་གི་ ཡིད་ཤེས་ཀྱི་ནུས་པ་སྨིན་པ་དེ། རྨི་ལམ་གྱི་སྐབས་ན་ཡིད་ཤེས་ཀྱི་ནུས་པ་སྨིན་པ་དེ་ཡོད་གི་ཟེར་ན། ཡིད་ཤེས་ལ་གཟུགས་ལ་སོགས་པ་གསལ་བོ་སྣང་ད་སྣང་བ་སྣང་གོ་ན་དེ་གི་ནུས་པ་དེ་སྨིན་ནས་ནི་ད་སྣང་གོ་གི་ཟེར། འོ་ཡ། གཉིད་ཀྱི་རྐྱེན་གྱིས་ད་དེ་གི་ནུས་པ་སྨིན་པ་དེ་ཡོད་གི་ཟེར། འོ་སད་པའི་སྐབས་ན་དེ་མེད་གི་ཟེར། འོ་དེ་ཟེར་དུས་ན་ད་ཐལ་འགྱུར་བ་གིས་དེ་ཕྱིར་སྐྱོན་ཆི་གཏོང་གོ་གི་ཟེར་ན། འོ་ཡ། དྲུག་པ་ཡིད་ཤེས། འོ་ཡ། རྣམ་ཤེས་ཚོགས་དྲུག་གི་ནང་གི་དྲུག་པ་ཡིད་ཤེས་གཟུགས་སོགས་སུ་གསལ་བར་སྣང་བའི་ནུས་པ་སྨིན་པ་དེ། སད་པའི་སྐབས་འདིར་ལོང་བ་ལ་མེད་པ་ཇི་ལྟ་བ་བཞིན་དུ་ཟེར། སད་པའི་སྐབས་ན་ལོང་བ་ལ་དེ་མོ་གི་ནུས་པ་སྨིན་པ་དེ་མེད་ནོ་ལྟར་དུ། རྨི་ལམ་གྱི་སྐབས་ལ་དེ་མེད་ཟེར་དུས་ན་ཆི་ཟིག་མི་འགྲིག་གི་ཟེར། འོ་ཡ། སད་པའི་སྐབས་ན་དེ་མོ་གི་ནུས་པ་སྨིན་པ་མེད་ནོ་ལྟར་དུ། རྨི་ལམ་གྱི་གནས་སྐབས་ན་ར་དེ་མོ་གི་ནུས་པ་སྨིན་པ་མེད་གི་ཟེར་ནས་དེ་ཟེར་དུས་ན་ཆི་ཟིག་མི་འགྲིག་གི་ཟེར། ཅིས་མི་རིགས་ཏེ་རིགས་སོ་ཟེར། དེ་འགྲིག་ག་ཟེར། འདི་ཡང་དགག་བྱ་ལ་གཏུགས་པའི་ལུགས་སོ་ཟེར། འདི་ཡང་དགག་བྱ་ལ་གཏུགས་ཟེར། དགག་བྱ་ལ་ཆི་གཏུགས་གི་ཟེར་ན། ད་འདི་ན། ད་གོང་ན་བཤད་གོ་དུས་ད་ཚོ་རང་མཚན་གྱིས་གྲུབ་པ་ཡིན་དང་ན་སྐབས་གཅིག་ན་མེད་སོང་ན་དེ་ནམ་ཡང་མེད་དགོས་གི་ཟེར་ནས་གོང་ན་གསུངས་གོ། རང་མཚན་གྱིས་གྲུབ་པ་ཡིན་དང་ན་སྐབས་གཅིག་ན་མེད་སོང་ན་དེ་ནམ་ཡང་མེད་དགོས་གི། དེས་ན་ད་སད་པའི་སྐབས་ན་དེ་མོ་གི་ནུས་པ་སྨིན་པ་དེ་མེད་སོང་ན། འོ་ཡ། རྨི་ལམ་གྱི་གནས་སྐབས་ན་ར་མེད་དགོས་གི། རང་བཞིན་གྱིས་གྲུབ་པ་རེད། རྨི་ལམ་གྱི་གནས་སྐབས་ན་ཡོད་ལ་དེ་མོ་གི་ནུས་པ་སྨིན་པ་ཟིག་ཡོད་ལ། སད་པའི་གནས་སྐབས་ན་དེ་མོ་གི་ནུས་པ་སྨིན་པ་ཟིག་མེད་གོ་ནོ་དེ་ཡིན་ན་རང་བཞིན་གྱིས་མ་གྲུབ་ནོ། ཅིག་ལྟོས་གྲུབ་ཡིན་ནོ། འོ་ཡ། ཅིག་ལ་ལྟོས་ནས་ཅིག་ལ་རག་ལས་དགོས་བཏང་ན་ད། རག་ལས་ས་གི་ཡུལ་དེ་ཡོད་བཏང་ན་རག་ལས་པ་བོ་དེ་ཡོད་རྒྱུ་རེད། རག་ལས་ས་གི་ཡུལ་དེ་མེད་སོང་ན་རག་ལས་པ་བོ་དེ་མེད་རྒྱུ། དེ་ན་ལྟོས་གྲུབ་ཡིན་ནོ་གི་སྟེང་ན་ད་དེ་ཡོང་གི། གཅིག་མེད་སོང་ན་གཅིག་མེད་དགོས་ནོ་དེ་ལྟོས་གྲུབ་ཀྱི་སྟེང་ན་ད་ཡོང་དགོས་ནོ་མ་གཏོགས། འོ། མ་ལྟོས་པའི་རང་བཞིན་གྱིས་གྲུབ་པ་ཡིན་དང་ན། སྐབས་གཅིག་ན་མེད་སོང་ན་ད་སྐབས་ཐམས་ཅད་ན་ད་མེད་དགོས་གི་ཟེར་ནས། འོ་གོང་ན་གསུང་གི་ནོ། རང་གི་མཚན་ཉིད་ཀྱིས་གྲུབ་པ་ལ་ད་སྐབས་གཅིག་ན་མེད་སོང་ན་དེ་ནམ་ཡང་མེད་དགོས་གི་ཟེར་གོ་ནོ་རིགས་པ་དེ། ད་རིགས་པ་ཧ་ཅང་གི་ཚ་གི་མོ། འོ་དྲུག་པ་ཡིད་ཤེས་གཟུགས་སོགས་སུ་གསལ་བར་སྣང་བའི་ནུས་པ་སྨིན་པ་དེ། འོ་ཡ། སད་པའི་སྐབས་འདིར་ལོང་བ་ལ་མེད་ནོ། ད་སད་པའི་ལོང་བ་ལ་དེ་མོ་གི་གཟུགས་ལ་སོགས་པ་གསལ་བར། ཡིད་ཤེས་ལ་གཟུགས་ལ་སོགས་པ་གསལ་བར་སྣང་གོ་ནོ་གི་ནུས་པ་སྨིན་པ་དེ་མེད་ནོ། མེད་སོང་ན། འོ་ཡ། ད་རྨི་ལམ་གྱི་གནས་སྐབས་ན་ར་མེད་དགོས་གི། འོ་ཡ། དེས་ན་ད་དེ་ལྟ་བུའི་ཡིད་ཤེས་དེ་ད་ནུས་པ་ཡིན་ན་འདྲ། ཡིད་ཤེས་ཡིན་ན་འདྲ། རང་བཞིན་གྱིས་གྲུབ་པའི་དང་། དེ་ལྟ་བུའི་ཡིད་ཤེས་དེ་རང་བཞིན་གྱིས་གྲུབ་པའི་དང་ན་ད་ཅིག་རྨི་ལམ་གྱི་གནས་སྐབས་ན་དེ་ལྟ་བུའི་ཡིད་ཤེས་དེ་ཡོད་ལ། སད་པའི་གནས་སྐབས་ན་དེ་ལྟ་བུའི་ཡིད་ཤེས་དེ་མེད་ནོ་གི་སྐབས་དེ་མི་འགྲིག་གི། སད་པའི་གནས་སྐབས་ན་མེད་པ་བཞིན་དུ་རྨི་ལམ་གྱི་གནས་སྐབས་ན་ར་མེད་དགོས་གི། འོ་སེམས་ཙམ་པ་ཁྱེད་རྨི་ལམ་གྱི་གནས་སྐབས་ན་ཡོད་གི། ཡིད་ཤེས་དེ་ལྟ་བུའི་ཤེས་པ་རང་བཞིན་གྱིས་གྲུབ་པ་ཁས་བླངས་ཡོད་ད་དང་ནི་འོ་ཁས་ལེན་བཟོ་ར་འོ། འོ་རྨི་ལམ་གྱི་གནས་སྐབས་ན་དེ་གི་ནུས་པ་སྨིན་པ་ཡོད་གི། སད་པའི་གནས་སྐབས་ན་དེའི་ནུས་པ་སྨིན་པ་མེད་གི་ཟེར་ནས་ཁྱེད་དེ་ཟེར་དགོས་གི་ར། རང་བཞིན་གྱིས་གྲུབ་པ་ཤེས་པ་དེ་དེ་ལྟ་བུའི་ཤེས་པ་རང་བཞིན་གྱིས་གྲུབ་པ་ཁས་བླངས་བཏང་ན་སད་པའི་གནས་སྐབས་ན་མེད་སོང་ན་ད་རྨི་ལམ་གྱི་གནས་སྐབས་ན་ནི་མེད་དགོས་གི། འོ་ཡ། སྐབས་གཅིག་ཏུ་མེད་སོང་ན་ད་དེ་ནམ་ཡང་མེད་དགོས་གི། འོ་དེ་རེད། འདི་ཡང་དགག་བྱ་ལ་གཏུགས་པའི་ལུགས་སོ་ཟེར་གོ་ནོ་ད་དགག་བྱ་ལ་གཏུགས་སོ་དེ་རེད། འདི་ཡང་དགག་བྱ་ལ་གཏུགས་པའི་ལུགས་སོ་ཟེར་ན་དགག་བྱ་ལ་མ་གཏུགས་ན་ནམ་ཡང་ནམ། འོ་ཡ། ད་ཐལ་འགྱུར་བ་རང་ལུགས་ལ་ར་དེ་མོ་གི་སྐབས་དེ། ཡིད་ཤེས་དེ་མོ་གསལ་བོ་གཟུགས་སྒྲ་ལ་སོགས་པ་སྣང་གོ་ནོ་གི་ཡིད་ཤེས་གསལ་བོ་ད་རྨི་ལམ་གི་གནས་སྐབས་ན་ཡོད་ནོ། སད་པའི་གནས་སྐབས་ན་མེད་ནོ། འོ་ཡ། ད་ཐལ་འགྱུར་བ་རང་ལུགས་ལ་ར་ཁས་ལེན་གི། ད་ལྟོས་གྲུབ་ཀྱི་སྟེང་ན་ད་ཡོང་གོ་ནོ། གལ་ཏེ་རིགས་པ་མེད་པར་ཚིག་ཙམ་གྱིས་དེ་སྐད་སྨྲ་ན་ཟེར། འོ་སེམས་ཙམ་པ་ཁྱེད་རིགས་པ་མེད་ལ་དེ་དང་ད་ཚིག་ཙམ་གྱི་སྟེང་ནས་རྨི་ལམ་ན་གནས་སྐབས་ན་དེ་མོ་གི་ནུས་པ་སྨིན་པ་ཟིག་ཡོད་གི། སད་པའི་གནས་སྐབས་ན་དེ་མོ་གི་ནུས་པ་སྨིན་པ་ཟིག་མེད་གི་ཟེར་ནས་སྐད་ཆ་ཙམ་པོ། འོ་ཡ། རྒྱུ་མཚན་མེད་ལ་དེ་དང་ནས་རིགས་པ། གཏུགས་ས་གི་རིགས་པ་གསལ་བོ་ཟིག་མེད་དེ་དང་ད། འོ་ཡ། རྨི་ལམ་གི་གནས་སྐབས་ན་དེ་མོ་གི་ནུས་པ་སྨིན་པ་ཟིག་ཡོད་གི། སད་པའི་གནས་སྐབས་ན་དེ་མོ་ནུས་པ་སྨིན་པ་ཟིག་མེད་གི་ཟེར་ནས་དེ་དང་ན་ད་འོ་དམ་བཅའ་ཙམ་པོ་རེད། འོ་ཡ། དེ་རིགས་པ་གསལ་བོ་ཟིག་གཏོང་ཐུབ་གི་མེད་གི། འོ་ཡ། གལ་ཏེ་རིགས་པ་མེད་པར་ཚིག་ཙམ་གྱིས་དེ་སྐད་སྨྲ་ན་ཟེར་ནས། རིགས་པ་མེད་ལ་དེ་དང་ནས་ཚིག་ཙམ་གྱི་སྟེང་ནས་ཀྱི། དེ་སྐད་སྨྲ་ན་ཟེར་ན། ཁོ་བོ་ཅག་གིས་ཀྱང་སྔར་ལྟར་སྨྲས་པས་ཆོག་གོ་ཟེར། འོ་ན། ཐལ་འགྱུར་བ་གིས་ངི་ཆོས་ར་དེ་ཁས་སྨྲས་ན་ཆོག་སད་པའི་གནས་སྐབས་ན་མེད་ནོ་ལྟར་དུ་རྨི་ལམ་གྱི་གནས་སྐབས་ན་ར་མེད་གི་ཟེར་ནས་ད་ཧར་རྫོགས་ཚུལ་ཚོགས་ཡིན་དེ་ག་བསྡད་ན་ཆོག་གི། ཨོ་ཡ། རིགས་པ་མི་དགོས་ན། ཁོ་བོ་ཅག་གིས་ཀྱང་སྔར་ལྟར་སྨྲས་པས་ཆོག་གོ་ཟེར། འདི་རུ་ཡ་མཚན་འགྲོ་མོ་ཞིག་རིགས་པ་ཞིབ་ཤེས་རྒྱུ་བོ་ནོ། རྗེ་རིན་པོ་ཆེ་གི་སློབ་གཉེར་བྱེད་ཚུལ་དེ་བཤད་གོ་དུས་ད་ཚོ་ཐུའུ་བཀྭན་ཆོས་ཀྱི་ཉི་མ་ཚང་གིས་གསུངས་ན། དེང་སང་གི་སློབ་གཉེར་བ་བཞིན་དུ་ཐལ་ཕྲེང་ཉོག་པོ་ཞིག་གིས་ཆོག་ཤེས་མཛད་པ་མ་ཡིན་ཏེ་ཟེར། ཕར་ཕྱིན་གྱི་གཞུང་ཚོ་སྦྱོང་གོ་དུས་ད་ཚོ་ད་ཡོངས་རྫོགས་སྔ་རབས་པ་གི་ད་ཅིག་ཤིང་རྟའི་སྲོལ་འབྱེད་བཞི་བཟོ་ཟེར་བཤད་གོ་ནོ། འོ་ད་དེ་མོ་བྱམས་ཆོས་སྡེ་ལྔ་དགོངས་འགྲེལ་དང་བཅས་པ་ཡོངས་རྫོགས་ད་དཔྱིས་ཕྱིན་པ་སྦྱངས། འོ་ཡ། རྩ་བ་འགྲེལ་བ་འགྲེལ་བཤད་ཡོངས་རྫོགས་གཟིགས་ནས་ད་མཐའ་ཆོད་པ་ཤེས་གཟིགས་ནོ། འོ་ད་དེ་མོ་མ་གཏོགས་རྟགས་གསལ་ཆ་རེ་བློ་བཟུང་དང་ད་དེ་ཧར་འདྲེ་ཚུར་འདྲེ་ནི་ཡིན་ན་དེ་ཧར་འདྲེ་ཚུར་འདྲེ། འོ་དེ་མོ་ཡིན་ན་ད་དེང་སང་གི་སློབ་གཉེར་བ་བཞིན་དུ་ཐལ་ཕྲེང་ཉོག་པོ་ཞིག་གིས་ཆོག་ཤེས་མཛད་པ་མ་ཡིན་ཏེ་ཟེར་ནས། དེང་སང་གི་སློབ་གཉེར་བ་བཞིན་དུ་ཐལ་ཕྲེང་ཉོག་པོ་ཞིག་གིས་ཆོག་ཤེས་མཛད་པ་མ་ཡིན་ཏེ། ཨོ་ཡ། ད་རྟགས་གསལ་སྐོར་ཅིག་བ་གི་བྱང་ཆ་ཧར་འདྲེ་ཚུར་འདྲེ་གི་བྱང་ཆ་དེ་ག་ཡིན་ནས་དེ་བློ་བཟུང་ཡིན་ནས་བ་གི་དེ་སྟེང་ནས་བྱང་ཆ་ཡོད་ནོ་དེ་མོ་བཏང་ནི་ཟིག་གི། ད་འདི་མོ་གི་གཞུང་ཆེན་མོ་ག་ཡིན་ན་ད་མ་ནི་ཟེར། ཨོ་ཡ། ད་ཅིག་ནང་གི་རིགས་པ་ཕྲ་ཞིང་ཞིབ་པ་རུ་གོ་མི་ཐུབ་ནས་དེ་མོ་ཟེར། འོ་ད་འདི་མ་གོ་བར་དུ་ད་མ་ཤེས་ནི། དཔེ་ཆ་ཡག་པ་ཟིག་མ་ཤེས་ནི། ཨོ་ཡ། དབུ་མ་ཤེས་ཡ་ར་འདི་འཇིགས་ཀྱི་ཊིཀ་ཆེན་གི་ངོ་གདོང་འདྲ་མི་གོ་གི་ད་ཟེར་བཏང་ན་ད་ནམ་རྒྱུ། འོ་དེ་གི་ད་ཞིག་ད་དཀའ་མོ་ཡིན། ཨོ་ཡ། གཞུང་གི་དོན་ལ་འབྱོར་ངེས་སློབ་གཉེར་ཞིག་རྡོ་རིས་ཐུག་ངེས་ཡོང་བ་གལ་ཆེའོ་ཟེར་བཏང་ནོ། གཞུང་གི་དོན་ལ་འབྱོར་ནོ་གི་སློབ་གཉེར། འོ་དེ་མོ་ཡོང་རྒྱུ་ད་དཀའ་གོ་ནི། ད་ལྷག་པ་དེ་གི་དེ་སྤྱི་ཁོག་ར་དེ་རུ་ཧོན་བཏང་ནས་ད་ཅིག་ཐ་ཤོད་ཙམ་གི་སྟེང་བ་གི་རྒྱུག་ཡིན་ནས་དེ་གོ་ནོ་དེ་བསྟན་པ་ཉམས་གོ་ནོ་གི་རྟགས་ཡིན་ཟེར་ནས་འོ་དེ་ཟེར་རྒྱུ་ནོ། ད་ཅིག་ཤེས་རབ་ཇེ་ཞན་ན་སོང་། ཨོ་ཡ། དོན་གཉེར་ཇེ་ཞན་ན་སོང་། ཨོ་དེ་ཤེས་མ་རང་ན་ད་བསྟན་པ་རིམ་གྱིས་ད་ཉམས་མེད་འགྱུར་དང་། དེ་རེད། དེ་མིན་འདི་ནས་འདི་རུ་ད་གོ་སྐབས་དཀའ་གི་མོ་ཟེར། འདི་ཤེས་བལྟས་སོང་ན་ད་ཅིག་དབུ་མ་བཟོ་མ་སྦྱངས་ནི་ན་མ་དེ་མོ་ཟིག་གི་འགྲོ་གི་མོ། དེ་གི་བལྟས་སོང་ན་ད། ཡ། རྨི་ལམ་མཐོང་བ་ལ་ནི་སད་པའི་སྐབས་ཀྱི་ལོང་བ་ལྟར་རྣམ་ཤེས་ཀྱི་རྟེན་དབང་པོ་བྱེད་པ་དང་བྲལ་བའི་ཕྱིར། ནུས་པའི་མིང་ཅན་གྱི་མིག་གི་དབང་པོ་ལ་རྣམ་ཤེས་བརྟེན་པའི་རྣམ་པའི་རྗེས་སུ་བྱེད་པ། ཡིད་ཤེས་ཀྱི་ནུས་པ་སྨིན་པ་ཡོངས་སུ་འགྱུར་བ་ལས་བྱུང་བའི་ཡིད་ཀྱི་རྣམ་ཤེས་ཅན་མ་ཡིན་ནོ་གསུངས། རྨི་ལམ། ཨོ་ཡ། རྨི་ལམ་མཐོང་བ་ལ་ནི་ཟེར། ཨོ་ཡ། ད་རྨི་ལམ་གྱི་གནས་སྐབས་ད་གཟུགས་སྒྲ་སོགས་མཐོང་གོ་ནོ་དེ་མོ་སྐབས་ཡིན་གྱི་ན། མཐོང་བ་ལ་ནི་སད་པའི་སྐབས་ཀྱི་ལོང་བ་ལྟར་ཟེར། ཨོ་ད་སད་ལས་ལྡང་ནོ་སྐབས་ཀྱི་ད་བྱ་ར་ལྟར་དུ། ཨོ་རྣམ་ཤེས་ཀྱི་རྟེན་དབང་པོ་བྱེད་པ་དང་བྲལ་བའི་ཕྱིར་ཟེར། ཨོ་ཡ། ད་རྣམ་ཤེས་ཀྱི་རྟེན་དབང་པོ། ཨོ་ཡིན་གྱི་ན་བྱེད་པ་དང་བྲལ་བ། ཨོ་ཡ། རྣམ་ཤེས་ཀྱི་རྟེན་དབང་པོ་བྱེད་པ་དང་བྲལ་བ། དབང་པོ་ཡིན་གྱི་ན་རང་གི་འབྲས་བུ་རྣམ་ཤེས་སྐྱེད་པའི་ནུས་པ་དང་ནུས་པ་མེད་ནོ། ཨོ་ཡ། ད་རྨི་ལམ་གྱི་སྐབས་ཡིན་གྱི་ན་ད་ལོང་བ་ལ་ད་དཔེ་ལེན་གྱི་ན་རང་འབྲས་རྣམ་ཤེས་སྐྱེད་པའི་ད་མིག་གི་དབང་པོ་མེད་ནོ། དེ་མོ་གི་མིག་གི་དབང་པོ། ད་རང་འབྲས་མིག་ཤེས་ཀྱི་བདག་རྐྱེན་བྱེད་ནུས་པའི་མིག་གི་དབང་པོ་དེ་བྲལ་བསྡད་གི་མོ། ཨོ་ཡ། སད་པའི་སྐབས་ཀྱི་ལོང་བ་ལྟར་རྣམ་ཤེས་ཀྱི་རྟེན་བྱེད་པའི། ཨོ་ཡ། མར་རྣམ་ཤེས་ཀྱི་རྟེན་དབང་པོ་བྱེད་པ་དང་བྲལ་བའི་ཕྱིར། ཨོ་ཡ། རང་འབྲས་རྣམ་ཤེས་ཀྱི་བདག་རྐྱེན་བྱེད་པའི་དབང་པོ་དེ་དང་བྲལ་ལས་ད་ནོ་རྒྱུ་མཚན་གྱིས་ད། ནུས་པའི་མིང་ཅན་གྱི་མིག་གི་དབང་པོ་ལ་ཟེར། ནུས་པའི་མིང་ཅན་གྱི་མིག་གི་དབང་པོ་ལ་རྣམ་ཤེས་བརྟེན་པའི་རྣམ་པའི་རྗེས་སུ་བྱེད་པ་ཟེར། ཨོ་ཡ། ད་ནུས་པའི་མིང་ཅན་གྱི་མིག་གི་དབང་པོ་ལ་ཟེར། ད་མིག་གི་དབང་པོ་ཡིན་གྱི་ན་ཕྱི་རོལ་དོན་དུ་མ་གྲུབ་ནོ། འོ་དེ་རེད། ཀུན་གཞི་རྣམ་ཤེས་ཀྱི་སྟེང་གི་བག་ཆགས་ཟིག་ད་མིག་གི་དབང་པོ་སྣང་གོ་ནོ་དེ་རེད། ད་ནུས་པའི་མིང་ཅན་གྱི་མིག་གི་དབང་པོ་ལ་ཟེར། དོན་ངོ་མ་གི་ནུས་པ་ཟིག་ར་བག་ཆགས་ཟིག་ད་མིག་གི་དབང་པོ་གི་སྣང་གོ་ནོ། འོ་དེ་རེད། མིག་གི་དབང་པོ་ཕྱི་རོལ་དོན་དུ་མིག་གི་དབང་པོ་ཟིག་ཡོད་དང་མོ་དེ་མོ་མ་རེད། ནུས་པའི་མིང་ཅན་གྱི་མིག་གི་དབང་པོ་ལ། རྣམ་ཤེས་བརྟེན་པའི་རྣམ་པའི་རྗེས་སུ་བྱེད་པ་ཟེར། འོ་ཡ། ད་དེ་ལྟ་བུའི་མིག་གི་དབང་པོ་ལ་རྣམ་ཤེས་བརྟེན་པའི་རྣམ་པའི་རྗེས་སུ་བྱེད་པ། ད་མིག་གི་དབང་པོ་ལ་རྣམ་ཤེས་བརྟེན་པའི་རྣམ་པ་ཡིན་གྱི་ན། ད་མིག་གི་དབང་པོ་ལ་གཟུགས་ར་དེ་མོ་སྣང་གོ་ནོ། འོ་དེ་དང་འདྲ་བ་ཟིག་ད། ཡིད་ཤེས་ཀྱི་ནུས་པ་སྨིན་པ་ཡོངས་སུ་གྱུར་པ་ལས་ཟེར། འོ་ད་རྨི་ལམ་གྱི་སྐབས་བ་ད། འོ་ཡ། མིག་གི་དབང་པོ་ལ་བརྟེན་པའི་རྣམ་ཤེས་དེ་ལ་གཟུགས་སོགས་སྣང་གོ་ནོ། གཟུགས་སྣང་གོ་ནོ་དེ་བཞིན་དུ་ད། རྨི་ལམ་གྱི་གནས་སྐབས་ན་ཡིད་ཀྱི་ནུས་པ་སྨིན་པ་ཡོངས་སུ་གྱུར་པ་ལས་ཟེར། ཡིད་ཤེས་ཀྱི་ནུས་པ་སྨིན་པ་ཡོངས་སུ་གྱུར་པ་ལས་ཟེར། ཡིད་ཤེས་ཀྱི་ནུས་པ་དེ་ད་སྨིན་པ་གི་སྟེང་དུ་ནས་ད་དེ་ལ་བརྟེན་ནས་བྱུང་ནོ་གི་ཡིད་ཀྱི་རྣམ་ཤེས། ཡིད་ཀྱི་རྣམ་ཤེས་ཅན་མ་ཡིན་ནོ་ཟེར། ད་ཡིད་ཀྱི་རྣམ་ཤེས། དེ་ལྟ་བུའི་ཡིད་ཀྱི་རྣམ་ཤེས་ཅན་ད་རང་བཞིན་གྱིས་ཡོད་པ་ད་མ་རེད་ཟེར་ནོ། དེ་རེད། ཡིད་ཀྱི་རྣམ་ཤེས་ཅན་མ་ཡིན་ནོ། ད་འདི་གི་དོན་དག་ཅི་ཟེར་དགོས་ནི་ཟེར་ན། ད་འོ་ཟེ་ཚུགས་དགོས་ནི་རེད། གཉིད་ལམ་གྱི་གནས་སྐབས་ད་ཡིད་ཀྱི་རྣམ་ཤེས་ལ་གཟུགས་སོགས་སྣང་གོ་ནོ་དེ་ད། འོ་ཡ། ཡིད་ཀྱི་རྣམ་ཤེས་ལ་གཟུགས་སོགས་སྣང་གོ་ནོ་དེ་ད། ད་རྨི་ལམ་རྨི་བཞིན་པ་གི་གང་ཟག་དེ་གི་ད་མིག་གི་ཤེས་པ་ལ་སྣང་གོ་ནོ་གི་དེ་མོ་ཟིག་སྣང་རྒྱུ་རེད། འོ་ཡ། དོན་ངོ་མ་གི་ཡིད་ཤེས། ཡིད་ཀྱི་ནུས་པ་ད་སྨིན་ནོ་གི་སྟེང་ནས་ད་ཡིད་ཤེས་ཀྱི་ངོ་ལ་ད་དེ་ཁས་སྣང་གོ་ནོ། འོ་ད་རྨི་ལམ་རྨི་མཁན་པོ་དེ་གི་ཡིད་ཤེས་ལ་ད་འདི་མོ་ཟིག་སྣང་གོ་གི་དེ་བསམ་རྒྱུ་ར་མ་རེད། འོ་ཁེ། དེ་མོ་གི་སྣང་བ་ར་མེད་གི། མིག་ཤེས་ལ་སྣང་གོ་ནོ་གི་སྣང་བ་དེ་བྱུང་རྒྱུ་རེད། དེ་ད་ནུས་པའི་མིང་ཅན་གྱི་མིག་གི་དབང་པོ་ལ་རྣམ་ཤེས་བརྟེན་པའི་རྣམ་པའི་རྗེས་སུ་བྱེད་པ་ཟེར་ན་ད་དེ་དང་འདྲ་བ་ཟིག་ཟེར་གོ་ནོ། འོ་དེ་རེད། འོ་ད་དེ་ལྟ་བུའི་ཡིད་ཀྱི་རྣམ་ཤེས་རང་བཞིན་གྱིས་གྲུབ་པ་ཟིག་ད་ཡོད་པ་མ་རེད་ཟེར་ནོ། འོ་དེ་རེད། རྨི་ལམ་གྱི་གནས་སྐབས་ན་དེ་ལྟ་བུའི་ཡིད་ཤེས། འོ་ཡ། ཡིད་ཤེས་ཀྱི་ནུས་པ་སྨིན་པ་ལ་བརྟེན་ནས་བྱུང་ནོ་གི་ཡིད་ཀྱི་རྣམ་ཤེས་ལ་གཟུགས་སྒྲ་སོགས་སྣང་གོ་ནོ་གི་ཡིད་ཀྱི་རྣམ་ཤེས་དེ་མོ་ཟིག་ད་རང་བཞིན་གྱིས་གྲུབ་པ་ཟིག་ད་ཡོད་པ་མ་རེད་ཟེར་ནོ་དེ་རེད། དེའི་ཕྱིར་མིག་མེད་པ་སད་པའི་ལོང་བ་འདི་ལ། འོ་ཡ། མིག་མེད་ནོ་གི་སད་པའི་ལོང་བ་འདི་ལ། དོན་སྣང་གི་བག་ཆགས་སྨིན་པ། རྒྱུ་མིན་པ་ཇི་ལྟ་བ་དེ་ལྟར་ཟེར། འོ་ད་དོན་སྣང་གི་བག་ཆགས་སྨིན་པ་དེ་རྒྱུ་གི་མི་འགྱོ། འོ་ཡ། མིག་མེད་པ་སད་པའི་ལོང་བ་ལ། དོན་སྣང་གི་བག་ཆགས་སྨིན་པ་དེ་རང་གི་གཟུགས་གསལ་བོ་ཤེས་སྣང་བའི་རྒྱུ་གི་མི་འགྱོ། རྒྱུ་མིན་པ་ཇི་ལྟ་བ་དེ་ལྟར་ཟེར། འོ་ད་དཔེ་དེ་བཞིན་དུ། རྨི་ལམ་དུ་ཡང་གཉིད་ནི་དོན་སྣང་གི་བག་ཆགས་སྨིན་པའི་རྒྱུ་མ་ཡིན་ཏེ་ཟེར། འོ་ད་དཔེ་དེ་བཞིན་དུ་ད་རྨི་ལམ་གྱི་གནས་སྐབས་ན་ར་གཉིད་དེ་ད་དོན་སྣང་གི་བག་ཆགས་སྨིན་པའི་རྒྱུ་མ་རེད། འོ་དོན་སྣང་གི་བག་ཆགས་སྨིན་པའི་རྒྱུ་མ་རེད། རྒྱུ་མིན་ནོ། དོན་སྣང་གི་བག་ཆགས་སྨིན་པའི་རྒྱུ་མིན་ནོ། ཕྱི་རོལ་མེད་པར་ཤེས་པ་རང་བཞིན་གྱིས་གྲུབ་པ་སྐྱེ་ན། བག་ཆགས་སྨིན་པ་ལ་མི་ལྟོས་པའི་ཕྱིར་རོ་ཟེར། འོ་དེ་རེད། ད་ཕྱི་རོལ་མེད་ལ་བསྡད་བཏང་ནས་ཤེས་པ་རང་བཞིན་གྱིས་གྲུབ་པ་དེ་སྐྱེས་ན། ད་བག་ཆགས་སྨིན་པ་དེ་ལ་ལྟ་མི་དགོས། ད་གཉིད་ཀྱིས་བག་ཆགས་སྨིན་གི་ཟིག་བག་ཆགས་སྨིན་པ་དེ་ལས་རྣམ་ཤེས་དེ་མོ་གསལ་བོ་ཟིག་འོ་ཡ། གཟུགས་སྒྲ་སོགས་སྣང་གོ་ནོ་གི་རྣམ་ཤེས་གསལ་བོ་དེ་མོ་ཟིག་སྐྱེ་མི་དགོས་ཟིག་འོ་ཡ། ད་ཕྱི་རོལ་མེད་པར་ཕྱི་རོལ་གྱི་དོན་མེད་ར་ནས་ཤེས་པ་རང་བཞིན་གྱིས་གྲུབ་པ་ཟིག་སྐྱེ་ཐུབ་སོང་ན་ད། དེ་ལྟ་བུའི་ཤེས་པ་རང་བཞིན་གྱིས་གྲུབ་པ་དེ་ད་བག་ཆགས་སྨིན་པ་ལ་ད་ལྟ་མི་དགོས་གི་ཟིག་འོ་ཡ། བག་ཆགས་སྨིན་པ་ལ་ལྟ་མི་དགོས་ན་བག་ཆགས་སྨིན་པ་དེ་རྒྱུ་གི་མི་འགྱོ། ད་གཉིད་དེ་བག་ཆགས་དོན་སྣང་གི་བག་ཆགས་སྨིན་པ་གི་རྒྱུ། འོ་ད་དོན་སྣང་གི་བག་ཆགས་སྨིན་པ་ལ་བརྟེན་ནས་ད་རྣམ་ཤེས་དེ་མོ་ཟིག་འབྱུང་གི་ཟེར་ནས། འོ་ད་རྣམ་ཤེས་རང་བཞིན་གྱིས་གྲུབ་པ་དེ་ཁས་བླངས་བཏང་ན་བག་ཆགས་སྨིན་པ་ལ་དེ་ལྟ་མི་དགོས། དེ་ད་དཔེ་གང་དང་འདྲ་གི་ཟེར་ན་ད། མིག་མེད་ནོ་སད་པའི་ལོང་བ་འདི་ལ་ད་དོན་སྣང་གི་བག་ཆགས་སྨིན་པ་དེ་རང་གི་གཟུགས་གསལ་བོ་ཤེས་སྣང་སྐྱེད་པོ་གི་རྒྱུ་གི་མི་འགྱོ་ནོ་དེ་བཞིན་དུ་ད། འོ་དོན་སྣང་གི་བག་ཆགས་སྨིན་པ་དེ་ཡིན་གྱི་ན་ར། ཕྱི་རོལ་འདི་རྨི་ལམ་གྱི་སྐབས་ཀྱི་རྣམ་ཤེས། འོ་ཡ། གཟུགས་སོགས་སྣང་གོ་ནོ་གི་རྣམ་ཤེས། འོ་དེ་གི་རྒྱུ་གི་མི་འགྱོ་གི་ཟེར་ནོ། འདི་ར་དགག་བྱ་ལ་ཐུག་ཟེར། གང་གི་ཕྱིར་བག་ཆགས་བརྫུན་པ་ལས་རྨི་ལམ་གྱི་དོན་སྣང་གི་ཤེས་པ་བརྫུན་པ་སྐྱེ་བ་དེའི་ཕྱིར་ཟེར་ནོ། ད་ཐལ་འགྱུར་བ་རང་ལུགས་དེ་འདི་རེད། གང་གི་ཕྱིར་བག་ཆགས་རྫུན་པ་ལ་བརྟེན་ནས། འོ་ཡ། རྨི་ལམ་གྱི་དོན་སྣང་གི་ཤེས་པ་རྫུན་པ་ད་སྐྱེ་བ་དེའི་ཕྱིར་ཟེར། འོ་ཡ། དེ་བཞིན་དུ་རྨི་ལམ་དེ་ཡང་སད་པའི་སྐབས་དེ་ལྟ་བུའི་ཡུལ་གྱི་དངོས་པོ་གཟུགས་སོ་སོར་སྣང་བའི་རྣམ་པར་ཤེས་པ་རྫུན་པ་དང་། འོ་ཡ། བག་ཆགས་རྫུན་པ་ལ་བརྟེན་ནས་ད་རྨི་ལམ་གྱི་དོན་སྣང་གི་ཤེས་པ་རྫུན་པ་སྐྱེ་བ་དེའི་ཕྱིར་ཟེར། ད་རྒྱུ་འབྲས་གཉིས་ཀ་རྫུན་པ་ཡིན། རྒྱུ་རྫུན་པ་ལ་བརྟེན་ནས་ད་འབྲས་བུ་རྫུན་པ་སྐྱེ་བ་དེའི་རྒྱུ་མཚན་གྱིས་ད་རྨི་ལམ་དེ་ཡང་སད་པའི་སྐབས་དེ་ལྟ་བུའི་ཡུལ་གྱི་དངོས་པོ་གཟུགས་སོ་སོར་སྣང་བའི་རྣམ་པར་ཤེས་པ་རྫུན་པ་དང་ཟེར། འོ་ཡ། ད་རྨི་ལམ་གྱི་སྐབས་ཡིན་གྱི་ན་ར། ཡུལ་གྱི་དངོས་པོ་གཟུགས་སོགས་སུ་སྣང་གོ་ནོ་གི་རྣམ་ཤེས་དེ་ད་རང་བཞིན་གྱིས་གྲུབ་པ་མ་རེད་གསུངས། ད་རྫུན་པ་རེད་གསུངས། སྣང་བའི་རྣམ་པར་ཤེས་པ་རྫུན་པ་དང་། རྨི་ལམ་གྱི་མིག་རྟོག་པ་སྟེ་རྣམ་པར་ཤེས་པའི་རྒྱུ་སྟེ་རྟེན་དུ་གྱུར་པ་ཁས་བླང་བར་བྱའོ་གསུངས། ད་རྨི་ལམ་གྱི་མིག་རྟོག་པ་ཟེར། ད་རྩ་འགྲེལ་ན་དེ་གི་བ་ནི། རྨི་ལམ་མིག་རྟོག་པ་ཟེར། རྨི་ལམ་གྱི་མིག་རྟོག་པ་སྟེ་ཟེར་ན། མིག་བློ་ཟེར་རྒྱུ། མིག་རྟོག་པ་ཟེར་ན་ད་མིག་གི་རྣམ་པར་ཤེས་པ་ཟེར། རྨི་ལམ་གྱི་མིག་གི་རྣམ་པར་ཤེས་པའི་རྒྱུ་སྟེ་རྟེན་དུ་གྱུར་པ། འོ་ཡ། རྨི་ལམ་གྱི་མིག་རྟོག་པ་སྟེ་རྣམ་པར་ཤེས་པའི། ད་རྨི་ལམ་གྱི་རྣམ་པར་ཤེས་པ་གི་རྒྱུ་སྟེ་རྟེན་དུ་གྱུར་པ། འོ་ཡ། ད་ཁས་བླང་བར་བྱའོ་ཟེར། རྟེན་དུ་གྱུར་པ། ད་མིག་གི་དབང་པོ་ཡིན་གྱི་ན་ར་རྫུན་པ་ཁས་བླང་བར་བྱའོ་ཟེར། དེ་ལྟ་སྟེ་རྨི་ལམ་གྱི་གཟུགས་ཀྱི་སྐྱེ་མཆེད་རྫུན་པ་ཡིན་ནོ། མིག་དབང་རྫུན་པ་ཡིན་ནོ། མིག་ཤེས་རྫུན་པ་ཡིན་ནོ། འོ་དེ་སོ། འདི་ནི་འགྲེལ་པར། རྨི་ལམ་ན་ཡུལ་ཡོངས་སུ་གཅོད་པ་ན་གསུམ་འདུས་པར་དམིགས་པ་ཡིན་ནོ། ཞེས་གསུངས་ཤིང་ཟེར། རང་འགྲེལ་ན་ད། རྨི་ལམ་ན་ཡུལ་ཡོངས་སུ་གཅོད་པ་ན་ཟེར། འོ་ཡ། ཡུལ་ཡོངས་སུ་གཅོད་པ་ན་རང་གི་ཐུན་མོང་མ་ཡིན་པའི་ཡུལ་དུ་བྱེད་གོ་དུས་ཐག་ཚོ། ཡུལ་གང་དང་གང་ཡིན་ན་དེ་དང་དེ་རང་གི་ཐུན་མོང་མ་ཡིན་པའི་ཡུལ་དུ་བྱེད་གོ་དུས་ཐག་ཚོ་ད་གསུམ་འདུས་པར་དམིགས་པ་ཡིན་ནོ་ཟེར། ཡུལ་དབང་རྣམ་ཤེས་གསུམ། འོ་ཡ། ད་རྨི་ལམ་རྨི་བཞིན་པའི་གང་ཟག་དེ་ལ་ད་ཡུལ་དབང་རྣམ་ཤེས་གསུམ་པོ་འདུས་པ་ཡིན་ནོ་དེ། གང་ཟག་དེ་གིས་དེ་དམིགས་རྒྱུ། འོ་ཡ། གསུམ་འདུས་པར་དམིགས་པ་ཡིན་ནོ་ཞེས་གསུངས་ཤིང་། ཡང་རྨི་ལམ་ན་གཟུགས་ཀྱི་སྐྱེ་མཆེད་དང་མིག་དང་དེ་གཉིས་ཀྱིས་བསྐྱེད་པའི་མིག་གི་རྣམ་ཤེས་མེད་པར་ཡང་གསུངས་པ་བཞིན་དུ་ཟེར། འོ་གསུམ་འདུས་པར་དམིགས་པ་ཡིན་ནོ་ཟེར་ནས་ཡང་ཡོད་ནི་ཟིག་ར་བཤད་བཏང་ཟིག། ཡང་གཟུགས་ཀྱི་སྐྱེ་མཆེད་ར་མིག་ར་དེ། གཟུགས་ཀྱི་སྐྱེ་མཆེད་ར་མིག་གཉིས་ཀྱིས་བསྐྱེད་པའི་མིག་གི་རྣམ་པར་ཤེས་པ་མེད་ནོ་ཡང་གསུངས་གི། འོ་ཡ། མེད་པར་ཡང་གསུངས་པ་བཞིན་དུ། དེ་ན་ད་རྨི་ལམ་ན་མིག་ཤེས་སོགས་ལྔའི། འོ་ཡུལ་དབང་རྣམ་ཤེས་གསུམ་མེད་ཀྱང་ཟེར། ད་རྨི་ལམ་ན་མིག་ཤེས་སོགས་དབང་པོ་ལྔ་གི། དབང་ཤེས་ལྔ་གི། ད་ཡུལ་དབང་པོ་རྣམ་ཤེས་གསུམ་པོ་མེད་གི། གཟུགས་སྒྲ་དྲི་རོ་རེག་བྱ་ལྔ་བོ་ར་མེད་གི་ཟེར། མིག་དབང་རྣ་དབང་སྣ་དབང་ལྕེ་དབང་ལུས་དབང་ལྔ་བོ་ར་མེད་གི་ཟེར། མིག་གི་རྣམ་པར་ཤེས་པ་ནས་ལུས་ཀྱི་རྣམ་པར་ཤེས་པའི་བར་ལྔ་བོ་དེ་ར་མེད་གི། ཡུལ་དབང་རྣམ་ཤེས་གསུམ་མེད་གི། དབང་པོ་ལྔ་གི་དབང་དུ་བྱས། འོ་ཡ། འདི། མིག་གི་རྣམ་པར་ཤེས་པ་སོགས་ལྔ་གི་དབང་དུ་བྱས་ན། དབང་ཤེས་ལྔ་གི་དབང་དུ་བྱས་ན་ད་ཡུལ་དབང་རྣམ་ཤེས་གསུམ་པོ་མེད་གི། མེད་གི་ར་ར། རྨི་ལམ་རྨི་བཞིན་པའི་གང་ཟག་ངོར་དེ་གསུམ་དུ་དམིགས་པ་ཡོད་པས་ཟེར། འོ་ད་རྨི་ལམ་རྨི་བཞིན་པ་གི་གང་ཟག་དེ་གི་དེ་གསུམ་པོ་དམིགས་པ་དེ་ཡོད་གི། དེའི་གི་ངོ་ན། འོ་ཡ། རྨི་ལམ་རྨི་བཞིན་པ་གི་གང་ཟག་དེའི་ངོ་ན་དེ་གསུམ་པོ་ཡོད་གི། འོ་ཡ། རྨི་ལམ་རྨི་བཞིན་པའི་གང་ཟག་གི་ངོར་དེ་གསུམ་དུ་དམིགས་པ་ཡོད་པས། ད་གོང་ན་རྨི་ལམ་ན་ཡུལ་ཡོངས་སུ་གཅོད་པ་ན་གསུམ་འདུས་པར་དམིགས་པ་ཡིན་ནོ་གསུངས་ནོ་ག་ར། ཡང་རྣམ་ཤེས་མེད་པར་གསུངས་ཡོད་ནོ། ད་ཡུལ་དབང་རྣམ་ཤེས་གསུམ་པོ་མེད་ནོ་གསུངས་ཡོད་ནོ་ག་ཉ་མི་འགལ་ནོ་དེར། འོ་ད་ཡུལ་དབང་རྣམ་ཤེས་གསུམ་པོ་ངོ་མ་མེད་གི། ངོ་མ་མེད་གི་ར་རྨི་ལམ་རྨི་བཞིན་པ་གི་གང་ཟག་དེའི་ངོ་ན་དེ་གསུམ་པོ་ཡོད་གི། འོ་ཡ། སྤྱིར་བཏང་གངས་རི་སྔོན་པོ་མེད་གི་ར་གངས་རི་སྔོན་པོ་སྣང་བཞིན་པ་གི་གང་ཟག་དེ་གི་མིག་ཤེས་ངོ་ན་དེ་ཡོད་གི། འོ་ད་དེ་དང་འདྲ། རྨི་ལམ་རྨི་བཞིན་པའི་གང་ཟག་གི་ངོར་དེ་གསུམ་དུ་དམིགས་པ་ཡོད་པས། རྨི་ལམ་གྱི་མིག་དང་རྨི་ལམ་གྱི་མིག་ཤེས་དང་རྨི་ལམ་གྱི་གཟུགས་གསུམ་པོ་ཁས་བླང་བར་སྟོན་གྱི་ཟེར། འོ་ད་འདི་ཆོ་ཁས་ལེན་དགོས་ཟེར། རྨི་ལམ་གྱི་མིག་ར་ཁས་ལེན་དགོས། རྨི་ལམ་གྱི་མིག་ཤེས་ར་ཁས་ལེན་དགོས། རྨི་ལམ་གྱི་གཟུགས་ར་ཁས་ལེན་དགོས། འོ་རྨི་ལམ་གྱི་གཟུགས་དེ་གཟུགས་མཚན་ཉིད་པ་མ་རེད། གཟུགས་གསུམ་པོ་ཁས་བླང་བར་སྟོན་གྱི། དེ་གསུམ་མིག་སོགས་སུ་གྲུབ་པར་འདོད་པ་མིན་ཏེ་ཟེར། འོ་ཡ། ད་རྨི་ལམ་གྱི་མིག་མིག་མིན། རྨི་ལམ་གྱི་མིག་ཤེས་མིག་ཤེས་མིན། རྨི་ལམ་གྱི་གཟུགས་དེ་གཟུགས་མིན། འོ་ཡ། དེ་གསུམ་མིག་སོགས་སུ་གྲུབ་པར་འདོད་པ་མིན་ཏེ། ད་དཔེ་བཞག་ན་སྒྱུ་མའི་རྟ་གླང་དང་སྒྱུ་མའི་མི་ཁས་ལེན་ཀྱང་ཟེར། སྒྱུ་མའི་རྟ། སྒྱུ་མའི་གླང་པོ། སྒྱུ་མའི་མི། ད་སྒྱུ་མའི་ཁང་བ། འོ་དེ་མོ་ཁས་ལེན་ན། ཁས་ལེན་ཀྱང་དེ་དག་རྟ་གླང་དང་མིར་འདོད་མི་དགོས་པ་བཞིན་ནོ་ཟེར། འོ་ད་སྒྱུ་མའི་རྟ་དེ་རྟ་མིན་ཟེར། སྒྱུ་མའི་གླང་པོ་དེ་གླང་པོ་མིན་ཟེར་ནས་ད་དེ་ཁས་ལེན་གྱི་འདུག་དེ་དག་རྟ་གླང་དང་མིར་འདོད་མི་དགོས་པ་བཞིན་ནོ་གསུངས། འོ་དེ་རེད། དེའི་ཕྱིར་དེ་ལྟར་ན་སེམས་ཙམ་པ་འདི་ཡིས། དབུ་མ་པ་ལ་ལན་ནི་གང་དང་གང་བཏབ་པ་དེ་དང་དེ་ནི་ཟེར། འོ་ཡ། ད་དབུ་མ་པ་གི་ཧ་ར་སེམས་ཙམ་པ། འགོག་སྐྱེས་པོ་སེམས་ཙམ་པ་གི་འདོད་པ་དེ་འགོག་པའི་རིགས་པ་དེ་བཏང་ན་ད་ཕྱིར་ར་སེམས་ཙམ་པ་གི་ལན་འདེབས་དགོས་དང་། ཨོ་ཡ། འདི་ཡི་ལན་ནི་གང་དང་གང་བཏབ་པ། དེ་དང་དེ་ནི་དམ་བཅའ་མཚུངས་མཐོང་བས་ཟེར་ནས་རྩོད་འདི་སེལ་ཞེས་གོ་ནོ། ད་ག་ཨོ་ཡ། དེ་སྲིད་དེ་ལྟས་ན་སེམས་ཙམ་པ་འདི་ཡིས་དབུ་མ་པ་ལ་ལན་ནི་གང་དང་གང་བཏབ་པ་དེ་དང་དེ་ནི་དམ་བཅའ་བ་སྟེ་བསྒྲུབ་བྱ་མ་གྲུབ། བསྒྲུབ་བྱ་མ་གྲུབ་པ་དང་མཚུངས་པར་མཐོང་བས་ཟེར། འོ་ད་དམ་བཅའ་དང་མཚུངས་པ་རེད་ཟེར་ནོ། ད་ལན་བཏབ་ནོ་དེ་ད་རང་གི་མ་གྲུབ་པའི་བསྒྲུབ་བྱ། རང་གི་གྲུབ་པའི་བསྡད་ནོ་གི་སྒྲུབ་བྱེད་དེ་མོ་མི་འགྱུར་ཟེར། དམ་བཅའ་བ་སྟེ་བསྒྲུབ་བྱ་མ་གྲུབ་པ་དང་མཚུངས་པར་མཐོང་བས་ཟེར། འོ་ཡ། རྩོད་འདི་སྟེ་ཟེར་ན་རྩོད་འདི་སེལ་ཞེས་ཟེར་གོ་ནོ། རྩོད་འདི་སྟེ་རྣམ་པར་རིག་པ་ཙམ་དུ་སྨྲ་བ་འདི་སེལ་བ་སྟེ་ཟློག་པར་བྱེད་དོ་ཟེར། འོ་ད་རྣམ་པར་རིག་པ་ཙམ་དུ་སྨྲ་བ་གི་གྲུབ་མཐའ་འདི་ད་སེལ་བ་ར་ཟློག་པར་བྱེད་དོ། ད་གི་སྐྱོན་སྤོང་མཛད་མི་ཐུབ་ནོ། འོ་དེ་རེད། ད་སེམས་ཙམ་པ་གི་རིགས་པ་ར་ཧ་ཅང་ད་ཞིབ་ཅིང་ཕྲ་བ། འོ་དེ་ནི་ད་སློབ་དཔོན་ཙནྡྲ་གོ་མི་ར་དཔལ་ལྡན་ཟླ་བ་གྲགས་པ་གཉིས་ཀྱི་རྩོད་པ། ཟླ་བ་བདུན་འདྲ་ལོ་བདུན་འདྲ། འོ་དེ་མོ་གས་དང་ཟླ་བ་བདུན་ནས་ན་འོ་ཅིག་རྩོད་པ་ཡི་དང་། འོ་དེ་ན་སློབ་དཔོན་ཙནྡྲ་གོ་མི་གི་སེམས་ཙམ་པ་གི་གྲུབ་མཐའ་དེ་བཟུང་ནི་རེད། ཟླ་བ་གྲགས་པ་གི་དེ་བཀག་ནི་རེད། དེ་བཀག་གི་དེ་ན་ད་བ་གི་སློབ་དཔོན་ཙནྡྲ་གོ་མི་གི་ལན་བཏབ་ཡིན་ནི་དེ་ན་ད་འོ་དེ་ཟླ་བ་གྲགས་པ་གི་ཧ་ཅང་དཀའ་སོང་ནི། དཀའ་ཡིན་ནི་བ་གི་དེ་འགོག་མ་ཐུབ་པ་ནི་དེ་དཀའ་ཡིན་ནི། དེ་ད་འདི་ཆི་ཟིག་ཡིན་ནི་ན་གསང་བ་ག་ཟིག་ད་ཡོད་གི། འདི་ལྐོག་ཟིག་ན་ཅིག་སློབ་ནི་ཟིག་ད་ཡོད་གི་ཟེར་ནས་ཁ་རོག་པ་ཧ་ཉན་འདྲ་མོ་རྒྱབ་ནས་ལྐོག་ཉན་འདྲ་མོ་ག་ཡི་ཅི་ད་ཚོ་ད་རྡོ་གི་སྤྱན་རས་གཟིགས། རྡོ་གི་སྤྱན་རས་གཟིགས་ཟིག་གི་ད་ཁྱེད་འདི་ཁའི་ལན་འདི་ཐོབ་ཟེར་ནས། རིགས་པ་འདི་བཏོན་ན་ལན་འདི་ཐོབ་ཟེར་ནས། འོ་ཡ། ད་སློབ་དཔོན་ཙནྡྲ་གོ་མི་སེམས་ཙམ་པ་བྱས་ནི་རེད། འོ་དཔལ་ལྡན་ཟླ་བ་གྲགས་པ་གི་ཐལ་འགྱུར་བ་གི་རིགས་པ་བཏང་ནི་རེད། དེ་བཀག་ནི་རེད། འོ་དེ་ཁེ་ད་སང་གི་དེ་གཅིག་ཟིག་གི་ཁྱོང་ནས་འོ་ནང་གཅིག་ཧེ་བྲིས་ད་ཚོ་ད་འདི་རྡོ་གི་སྤྱན་རས་གཟིགས་གི་སྐུ་གི་འདི་ཁེ་བསྡུ་མ་ཐུབ་ནས་ད་ཕྱོགས་འདི་ཁེ་ད་སྤྱན་རས་གཟིགས་འདི་མཛུབ་དཀར་མཛུབ་དཀར་བ་ཟེར་ནས་ན་འོ་ཅིག་ཟེར། འོ་ད་དེ་མོ་གི་སེམས་ཙམ་པ་གི་སྐད་ཡིན་ན་ད་ཧ་ཅང་ད་ཞིབ་ཅིང་ཕྲ་བ་ཅིག་རགས་མོ་རགས་མོ་ཟིག་གི་ཐོག་ནས་སྟབས་བདེ་ཟིག་ཤེས་འགོག་ཐུབ་ནས་འོ་དེ་མོ་ཟིག་ཡིན་དགོས་ནི་མ་རེད། རིགས་པ་ཧ་ཅང་ད་ཞིབ་ཅིང་ཕྲ་བ་དེ། དེ་དག་དཔེར་བརྗོད་ན་དབུ་མ་བས་སད་པའི་སྐབས་ཀྱི་ཡུལ་དབང་རྣམ་ཤེས་གསུམ་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ཏེ། དམིགས་པ་ཡིན་པའི་ཕྱིར་རྨི་ལམ་བཞིན་ནོ་ཟེར། ཨོ་ཡ། ད་དབུ་མ་བ་གི་སད་པའི་སྐབས་ཀྱི་ཡུལ་དབང་པོ་རྣམ་ཤེས་གསུམ་པོ་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ཏེ། སད་པའི་སྐབས་ཀྱི་ཡུལ་དབང་རྣམ་ཤེས་གསུམ་ཆོས་ཅན། རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ཏེ། དམིགས་པ་ཡིན་པའི་ཕྱིར་ཟེར། ད་ཡོད་པ་ཡིན་པའི་ཕྱིར་ཟེར་དང་དུ། ད་དཔེར་ན་རྨི་ལམ་བཞིན་ཟེར་ནས། འོ་དེ་རེད། ཞེས་བཀོད་པ་ན། སེམས་ཙམ་པས་སད་པའི་རྣམ་ཤེས་ནི་ཕྱི་རོལ་དོན་གྱིས་སྟོང་སྟེ་རྣམ་ཤེས་ཡིན་པའི་ཕྱིར། རྨི་ལམ་གྱི་རྣམ་ཤེས་བཞིན་ནོ་ཞེས་དང་། འོ་ཡ་ད་ཡང་། དབུ་མ་ཐལ་འགྱུར་བ་གི་ཕྱི་དོན་ཁས་ལེན་གི། ད་སེམས་ཙམ་པས་ཚུར་ར་ཆི་ཟེར་གི་ཟེར་ན་ད་སད་པའི་རྣམ་ཤེས་ཆོས་ཅན། འོ་ཡ་ད་རང་གི་ཡུལ་ད་ཕྱི་རོལ་དོན་གྱིས་སྟོང་སྟེ་ཟེར་ནས་རྣམ་ཤེས་ཡིན་པའི་ཕྱིར་ཟེར། འོ་ཡ། ད་རང་ཕྱི་རོལ་དོན་དུ་གྱུར་པའི་རང་གི་ཡུལ་མེད་དེ་ཟེར་ནས་ད་རྣམ་ཤེས་ཡིན་པའི་ཕྱིར། ད་དཔེར་ན་རྨི་ལམ་གྱི་རྣམ་ཤེས་བཞིན་ཟེར་ནས། འོ་དེ་གཏོང་གི་ཞེས་དང་ཟེར། སད་པའི་སྐབས་སུ་དམིགས་པའི་ཡུལ་ནི་རྫུན་པ་ཡིན་ཏེ་ཡུལ་ཡིན་པའི་ཕྱིར་རྨི་ལམ་གྱི་ཡུལ་བཞིན་ནོ་ཞེས་དང་། འོ་ད་སད་པའི་སྐབས་སུ་དམིགས་པའི་ཡུལ་ནི་རྫུན་པ་ཡིན་ཏེ་ཟེར། འོ་ཡ། ད་སད་པའི་སྐབས་ཀྱི་རྣམ་ཤེས་ཀྱི་ཡུལ། འོ་ཡ། ཡུལ་ནི་ རྫུན་པ་ཡིན་ཏེ་ཟེར། ཡང་དབུ་མ་བ་ག་ར་ཡུལ་ཡིན་པའི་ཕྱིར་ཟེར། རྨི་ལམ་གྱི་ཡུལ་བཞིན་ནོ་ཟེར་ནས། འོ་དེ་ཁེ། སེམས་ཙམ་པ་ལ་དེ་ཁེ་གཏོང་། དེ་འདྲ་ད་ཡོངས་རྫོགས་དཔེ་རྨི་ལམ་བཀོད་གོ་གོ། འོ་ཡ། དཔེ་རྨི་ལམ་བཀོད་ན་ད་ཅི་དགོས་ནི་རེད། དཔེ་མ་གྲུབ་པ། ང་དགོས་ཤིག་དགོས་ནི་ད་དཔེ་དེ་གྲུབ་དགོས་ནོ། ཡ། སྦྱོར་བ་དང་པོ་གཉིས་ཀ་འདི་རེད། དེ་ནས་ཞེས་དང་། དེ་བཞིན་དུ་ཀུན་བྱང་གི་གཞི་གཞན་དབང་མེད་ན་ཀུན་བྱང་མེད་པ་ཡིན་ཏེ། རྟེན་མེད་པའི་ཕྱིར་རུས་སྦལ་གྱི་སྤུའི་གོས་བཞིན་ནོ་ཟེར། ཀུན་བྱང་གི་གཞི། འོ་ཡ། གཞན་དབང་མེད་ན་ཟེར། འོ་ད་གཞི་གཞན་དབང་ལ་དམིགས་ཏེ་དང་ད། ཚུལ་ཁོ་ནི་རེད། བདེན་པར་ར་དེ་ཁས་འཛིན་རྒྱུ་རེད། བདེན་མེད་དུ་ར་གཞི་གཞན་དབང་ལ་དམིགས་ཏེ་དང་ད་འཛིན་རྒྱུ་རེད། ཀུན་བྱང་གི་གཞི་གཞན་དབང་མེད་ན་དེ་ཟེར། ད་གཞན་དབང་རང་བཞིན་གྱིས་གྲུབ་པ་མེད་ནོ་དེ་འགྲོ་ད་ནི་སེམས་ཙམ་པ་གི། འོ་ཡ། ཀུན་བྱང་གི་གཞི་གཞན་དབང་དེ་རང་བཞིན་གྱིས་གྲུབ་པ་དེ་མེད་སོང་ན་ད་ཀུན་བྱང་མེད་དགོས་གི། རྟེན་མེད་གི། འོ་ཡ། རྟེན་མེད་པའི་ཕྱིར་ད་རུས་སྦལ་གྱི་སྤུའི་གོས་བཞིན་ནོ་ཟེར། ད་རུས་སྦལ་གྱི་སྤུ་མེད་སོང་ན་དེ་གི་འཐག་ནོ་གོས་དེ་ཡོད་ས་མི་འགྱུར། ཞེས་སྨྲའོ་ཟེར་ནོ། དེ་བཞིན་དུ་རབ་རིབ་ཀྱི་དཔེས་ཀྱང་བརྗོད་པར་བྱའོ་ཟེར། ཞེས་པ་རྣམས་སོ་ཟེར། འོ་ཡ། དེ་ལ་སྦྱོར་བ་དང་པོ་གཉིས་ནི། འོ་ད་དང་པོ་གི་སྦྱོར་བ་རྨི་ལམ་དཔེ་བཀོད་གོ་ནོ་གི་སྦྱོར་བ་ག་གཉིས་ཀ་ཡིན་ན། དེ་ལ་སྦྱོར་བ་དང་པོ་གཉིས་ནི་དཔེ་མ་གྲུབ་པའི་སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པ་ཡིན་ཏེ་ཟེར། ད་དཔེ་མ་གྲུབ་ཟིག་རྨི་ལམ་ག་ཁེ་བཀོད་ན། རང་བཞིན་གྱིས་མེད་པའི་དམིགས་པ་ཡིན་ན་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ནོ། རང་བཞིན་གྱིས་མེད་པས་ཁྱབ་ནོ་གི་དཔེ་ལ་རྨི་ལམ་བཀོད་ན། འོ་ཡ། ཕྱི་རྒོལ་སེམས་ཙམ་པ་ར་སྔ་རྒོལ་དབུ་མ་བ་གཉིས་ཀ་གི་དཔེ་ཀ་གྲུབ་མེད་གི། འོ་ཡ། རྟགས་ཆོས་དེ་དཔེ་གི་སྟེང་ན་གྲུབ་མེད་གི་མོ། ཕྱི་རྒོལ་དབུ་མ་བ་མ་གི་ཕྱི་རྒོལ་སེམས་ཙམ་པ་གི་རྟགས་ཆོས། འོ་ཡ། སྦྱོར་བ་འདི་གི་རྟགས་ཆོས་གཉིས་ན་དཔེ་རྨི་ལམ་གི་སྟེང་དུ་གྲུབ་མེད་གི། འོ་ཡ། གི་ཡོད་པ་ཡིན་ན་རང་བཞིན་གྱིས་གྲུབ་པས་སྟོང་པ་དེ་ཁས་མི་ལེན། འོ་ཡ། དེ་ནས་ཡང་ག་ཡིན་གྱི་ན་ར། སད་པའི་སྐབས་སུ་མིག་ཤེས་ཡུལ་ནི་རྫུན་པ་ཡིན་ཏེ་ཡུལ་ཡིན་པའི་ཕྱིར། རྨི་ལམ་གྱི་ཡུལ་བཞིན་ནོ་ཟེར་གོ་ནོ། འོ་ག་ཡིན་གྱི་ན་ར། ཡང་རྨི་ལམ་གྱི་ཡུལ་གྱི་སྟེང་ནས་ཡུལ་ཡིན་ན་ད་རྫུན་པ་ཡིན་པས་ཁྱབ་ནོ་དེ་ཡང་གྲུབ་མེད་གི། འོ་ཡ། དེ་ལ་སྦྱོར་བ་དང་པོ་གཉིས་ནི་དཔེ་མ་གྲུབ་པའི་སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པ་ཡིན་ཏེ་ཟེར། སྒྲུབ་བྱེད་དེ་ད་བསྒྲུབ་བྱ་དང་མཚུངས་གི། དོ་སྒྲུབ་དགོས་གི་ཟེར། རྨི་ལམ་ན་ཡིད་ཀྱི་ཤེས་པ་ལས་ངོ་བོ་ཐ་དད་པའི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཡོད་པའི་ཕྱིར་རོ། འོ་ཡ། ད་རྨི་ལམ་ན། ད་ཡིད་ཀྱི་ཤེས་པ་ལས་ངོ་བོ་ཐ་དད་པའི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཡོད་པའི་ཕྱིར་རོ། ད་གཟུང་འཛིན་རྫས་ཐ་དད་ཡོད་ནོ། འོ་ཡ། ད་འདི་ཐལ་འགྱུར་བ་གིས་དེ་ཁས་ལེན་གི། རྨི་ལམ་ན་ཡིད་ཀྱི་ཤེས་པ་ལས་ངོ་བོ་ཐ་དད་པའི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཡོད་གི། འོ་ཡ། དེ་འདྲ་ད་འདི་གི། འདི་ན་སད་པའི་རྣམ་ཤེས་ནི་ཕྱི་རོལ་གྱི་དོན་གྱིས་སྟོང་སྟེ་རྣམ་ཤེས་ཡིན་པའི་ཕྱིར་རྨི་ལམ་གྱི་རྣམ་ཤེས་བཞིན་ནོ། འོ་ཡ། རྨི་ལམ་གྱི་རྣམ་ཤེས་ཀྱི། འོ་ཡ། ཡུལ་ཡིན་གྱི་ན་ད་ཕྱི་རོལ་དོན་གྱིས་སྟོང་བ། རྨི་ལམ་གྱི་རྣམ་ཤེས་ཀྱི་ཡུལ་ར། འོ་ཡ། ད་རྨི་ལམ་གྱི་ཤེས་པ་ཡིན་གྱི་ན་གཟུང་འཛིན་རྫས་ཐ་དད་མིན་ནོ། ད་སེམས་ཙམ་པ་གིས་དེ་བཤད་གོ་གི། འོ་དེ་ཡིན་གྱི་ན་ད་དབུ་མ་བ་གིས་རྨི་ལམ་ན་ཡིད་ཀྱི་ཤེས་པ་ལས་ངོ་བོ་ཐ་དད་པ་གི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཡོད་གི། དེ་ན་ད་གཟུང་འཛིན་ཐ་དད་གི། ཐ་དད་ཡིན་པ་ར་ཡོད་གི། གཟུང་འཛིན་ཐ་དད་དུ་ཡོད་གི། འོ་ཡ། ད་དཔེ་སྐབས་ཀྱི་ཐོག་ནས་གཟུང་འཛིན་ཐ་དད་མེད་པ་དེ་མི་འགྲིག་གི་ཟེར་ནོ་དོན་དག་དེ་རེད། སྦྱོར་བ་གསུམ་པ་ནི་ཀུན་བྱང་གི་རྟེན་རང་མཚན་གྱིས་གྲུབ་པ་ཞིག་སྒྲུབ་འདོད་པ་ཡིན་པས་ཟེར། ད་སྦྱོར་བ་གསུམ་པ་ཀུན་བྱང་གི་གཞི་གཞན་དབང་མེད་ན་ཟེར། འོ་ཀུན་བྱང་མེད་པ་ཡིན་ཏེ་རྟེན་མེད་པའི་ཕྱིར་ཟེར་གོ་ནོ་ག་ཡིན་གྱི་ན། ཀུན་བྱང་གི་རྟེན། འོ་ཡ། ཀུན་ནས་ཉོན་མོངས་པ་ར་རྣམ་བྱང་གི་རྟེན། འོ་ཡ། རང་མཚན་གྱིས་གྲུབ་པ་ཞིག་སྒྲུབ་འདོད་པ་ཡིན་པས་ཟེར། ད་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པ་ཟིག་ད་སྒྲུབ་འདོད་གོ་ནོ་དེ་རེད། སེམས་ཙམ་པ་སྒྲུབ་འདོད་པ་ཡིན་པས་དེ་ལ་ནི། རྟེན་ཙམ་མེད་པ་མ་གྲུབ་པ་ཡིན་ལ་ཟེར་ན། རྟེན་མེད་པའི་ཕྱིར་ཟེར་ན། ད་ཀུན་བྱང་གི་རྟེན་མེད་པ། རྟེན་ཙམ་ཟིག་མེད་ནོ་དེ་གི་སྟེང་ན་འགྱོ་ན་རྟགས་མ་གྲུབ་པ་ལས་དེ་གོ། འོ་ཡ། དེ་མེད་པའི་ཕྱིར་ཟེར་གོ་ནོ་ད། རྟེན་ཙམ་མེད་ནོ་དེ་རྟགས་བཀོད་གོ་ནོ་ཡིན་ན་རྟགས་མ་གྲུབ་ཀྱི་ལན་འདེབས་པ། རང་གི་མཚན་ཉིད་ཀྱིས་གྲུབ་པ་ལ་བསམ་ན་ནི་མ་ངེས་པའོ་ཟེར་ནོ། འོ་ད་རང་གི་མཚན་ཉིད་ཀྱིས་གྲུབ་པའི་རྟེན་མེད་པའི་ཕྱིར་ཟེར་ན་ད། ཁྱབ་པ་མ་ངེས་པ་གི་ལན་དེ་འདེབས་ཀྱི། ཀུན་བྱང་གི་གཞི་གཞན་དབང་མེད་སོང་ན། ཀུན་བྱང་མེད་པ་ཡིན་ཏེ་རྟེན་མེད་པའི་ཕྱིར་ཟེར། འདི་ཡིན་གྱི་ན། ད་རྟེན་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་མེད་སོང་ནོ་ཡིན་དུ་ན་ཀུན་བྱང་གི་རྟེན་མེད་པའི་ཁྱབ་པ་འོ་དེ་མེད་གི། འོ་ཡ། དེ་ཡིན་དུ་ན་རྟེན་ཙམ་མེད་པ་རྟགས་བཀོད་གོ་ནོ་ཡིན་ན་རྟགས་མ་གྲུབ་ཀྱི་ལན་འདེབས་པ། རང་གི་མཚན་ཉིད་ཀྱིས་གྲུབ་པ་ལ་བསམ་གོ་ནོ་ཡིན་ན་མ་ངེས་པ། ཁྱབ་པ་མ་ངེས་པ་ཡིན། རང་གི་མཚན་ཉིད་ཀྱིས་གྲུབ་པའི་རྟེན་མེད་ན་ཀུན་བྱང་གི་རྟེན་མེད་མ་ཁྱབ་ཟེར། འོ་དེ་གས། དེས་ན་ད་རྨི་ལམ་གྱི་སྐབས་ཀྱི་སྟེང་ནས་ཡང་ཕྱི་རོལ་དོན་གྱིས་སྟོང་པ། སད་པའི་རྣམ་ཤེས་ནི་ཕྱི་རོལ་དོན་གྱིས་སྟོང་སྟེ་རྣམ་ཤེས་ཡིན་པའི་ཕྱིར་རྨི་ལམ་གྱི་རྣམ་ཤེས་བཞིན་ནོ་ཟེར་ན། ད་རྨི་ལམ་གྱི་རྣམ་ཤེས་ཀྱི་སྟེང་ནས་ཕྱི་རོལ་དོན་གྱིས་སྟོང་པ་ག་མི་འགྲུབ་གི། འོ་ཡ། རྣམ་ཤེས་ཡིན་ན་ད་ཕྱི་རོལ་དོན་གྱིས་སྟོང་པ་ཡིན་པའི་ཁྱབ་ནོ་ག་རྨི་ལམ་གྱི་རྣམ་ཤེས་ཀྱི་སྟེང་ནས་གྲུབ་མི་ཐུབ་གི། འོ་ཡ། དེ་གྲུབ་མེད་ནོ། རྨི་ལམ་ན་གཟུང་འཛིན་རྫས་ཐ་དད་ཡོད་གི་ཟེར། ད་རྨི་ལམ་ན་ཡིད་ཀྱི་ཤེས་པ་ལས་ངོ་བོ་ཐ་དད་པའི་ཆོས་ཀྱི་སྐྱེ་མཆེད་ཅིག་ཡོད་གི། ག་ར་གོང་ན་ལེགས་ལྡན་འབྱེད་ཀྱི་སེམས་ཙམ་པ་གི་དཔེ་མ་གྲུབ་ནོ་བཤད་གོ་དུས་ད་ཚོ། རྨི་ལམ་ན་ཡིད་ཀྱི་ཤེས་པ་ལས་ངོ་བོ་ཐ་དད་པའི་ཆོས་ཀྱི་སྐྱེ་མཆེད་ཅིག་ཡོད་གི་ཟེར་ནས། རྨི་ལམ་ན་ཆོས་ཀྱི་སྐྱེ་མཆེད་པའི་གཟུགས། ཡིད་ཤེས་ལ་སྣང་གོ་ནོ་གི་གཟུགས་དེ་ཉིད་ན་ཆོས་ཀྱི་སྐྱེ་མཆེད་པའི་གཟུགས་རེད་ཟེར་ནས། འོ་ཡ། དེ་བཤད་གོ་ནོ་དེ་ཡིན་ན་ར། ད་རང་གི་མཚན་ཉིད་ཀྱིས་གྲུབ་ནོ་དེ་ཁས་བླངས་བཏང་ན་ད་མ་འགྲིག་ནོ་མ་གཏོགས། ཡང་རྫུན་པ་ཙམ་གྱི་སྟེང་ནས་འདི་ག་བཤད་ན་ཡང་འགྲིག་གོ་ནོ། གཟུང་འཛིན་རྫས་ཐ་དད་ཡོད་ནོ། ད་ལེགས་ལྡན་འབྱེད་ཀྱིས་ར་གཟུང་འཛིན་རྫས་ཐ་དད་ཡོད་ནོ། ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་གོ་ནོ། ཐལ་འགྱུར་བ་གིས་ར་དེ་ཁས་ལེན། འོ་ད་གཟུང་འཛིན་རྫས་ཐ་དད་ཡོད་ནོ། དེ་ཡིན་དུ་ན་ད། ཤེས་པ་ཡིན་ན་རྣམ་ཤེས་ཡིན་ན་ཕྱི་རོལ་དོན་གྱིས་སྟོང་པ། འོ་ཡ། ད་དེ་གི་ཡུལ་ཕྱི་རོལ་དོན་གྱིས་སྟོང་པ། འོ་ཡ། གི་ཁྱབ་པ་ག་མི་འགྲུབ་གི་ཟེར། ཁྱབ་པ་ག་ད་རྨི་ལམ་གྱི་རྣམ་ཤེས་ཀྱི་སྟེང་ནས་མི་འགྲུབ་གི་ཟེར་ནོ། ད་དཔེ་མ་གྲུབ་ཟིག་ཟེར་ན་དཔེ་ག་གི་སྟེང་ནས་ད་ཁྱབ་པ་ག་མི་འགྲུབ་གི་ཟེར་ནོ། འོ་ཡ། ད་ནི་ཚོང་གི་ད།